བཀྲ་ཤིས་བདེ་ལེགས། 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 ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། རིན་ཆེན་དཔལ་སྒྲོན། བདེ་ལམ་སངས་གླིང་། ད་དཀོན་མཆོག་གསུམ་རྙིང་པ་ཞེ་པོ་འདི་འདྲའི་གྲོགས་པོ་གྲོགས་མོ་རྙིང་པ་དེ་ཚོ་ག་བ་ལ་བརླག་བསྡད་ཡོད་ན། དེང་སང་མཐོང་ཡག་ཁོ་རང་མི་འདུག་ད། ཡ་ཡ་ཡ། ཨ་ནི། ད་མི་འདུག་ད་གྲོགས་པོ་དེ་ཚོ་ཚང་མ་ལོ། མཚམས་ལ་ཡར་བཞུགས་ཚར་ཡིན་ས་རེད། ཅིག་མཐོང་ཡག་ཞིག་མི་འདུག་བོད་ར་བ་ལགས་བཀྲ་ཤིས་བདེ་ལེགས། ཚེ་དབང་རྡོ་རྗེ་གསེར་རྟ་ཚང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་ཚང་མ་ལོ་གར་གནང་བསྡད་ཡོད། སྒྲོལ་མ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། གཞིས་ཆགས། ཨོ་ད། འཇིགས་མེད་རྒྱལ་མཚན་ལགས། ཅིག་ཐུགས་རྗེ་ཚུལ་ཁྲིམས་སྒྲོལ་མ། དམ་ཆོས་རང་ག་ཐུགས་རྗེ་གནང་དམ་ཆོས་ལགས། Lots of love ས་ཡེ་ཤེས་ཆོས་འཕེལ་ལགས་བཀྲ་ཤིས་བདེ་ལེགས། ད་གར་བྱས་ས་ཁོས་ལས་བྱས་ཨ་ནི་ལགས་ས་དཀོན་མཆོག་གསུམ། ཨོ་ཅིག་ཞེ་ན་ལ་འདི་འདྲ། ང་ལ་ཡ་ཆེ་བ་འདི་འདྲ་ནི་གལ་མེད། དེ་འདྲའི་ག་འདྲས་བྱས་བསྡད་པ་ན་དེ། སྐུ་ཁམས་བཟང་། དམ་ཆོས་ར་ག་ལ་སྐུ་ཁམས་བཟང་། ད་དེ་མི་གཅིག་ཐུག་གི་ཐུག་རོགས་བྱས་ས་ངས་གཅིག་ཐུག་ཡིན་ད་ཡང་། ཁོ་རང་གདོང་པ་སྟོན་བྱས་ནས་བརླག་སོང་། ཨ་ཅི་ཞེ་ན་ལ་ད། བློ་བཟང་ཆོས་འཕེལ། Bonjour, bonjour, miss you, bonjour, bonjour, watching from Taiwan. འོ་ཅི་ཞེ་ན་ལ་ད། དམ་ཆོས་ར་ག་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་ད། ད་དགོས་གལ་མེད་པ་ཚོ་དམ་ཆོས་ར་ག་མཉམ་དུ་ཡུན་རིང་པོ་ཅིག་སྐད་བཤད་རག་མ་སོང་། དེང་སང་ད་སྤྱི་བཏང་ནས་དུས་ཚོད་བཏོན་ཅིག་སྐད་ཆ་བཤད་ཡག་དེ་འདྲ་ཞེ་དྲག་ཞེ་དྲག་རག་གི་མི་འདུག་དུས་ཚོད་ཁོ་རང་མི་འདུག་ཡེ་ཤེས་ཡེ་ཤེས་ལ་བདེ་མོ་ཡིན་པས་ས། བདེ་མོ་ཡིན། བདེ་མོ་ཡིན། རྒན་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཚེ་རིང་དངོས་གྲུབ་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ལགས་སོ། ཡ་ཡ། From German ས། ལགས་སོ། ཇར་མ་ནི་ཟེར་ག་ཅིག་ཀུན་དགའ་དར་རྒྱས་ལགས་བཀྲ་ཤིས་བདེ་ལེགས། གྲོགས་པོ་ལགས་སྐུ་ཁམས་སྐུ་གཟུགས་བདེ་པོ་ཡིན་པས་ས། ལགས་འོང་། ཀུན་དགའ་དར་རྒྱས་ལགས་བདེ་པོ་ཐང་པོ་ཡིན། ཨ་ནི་ཀུན་དགའ་དར་རྒྱས་ལགས་ཡང་སྐུ་གཟུགས་བདེ་པོ་ཡིན་པའི་རེ་བ་དང་སྨོན་ལམ་གྲངས་མེད་ཡོད་དོ། ཨ་ནི་ད། ད་ཡང་ང་ལ་ཁ་པར་ཅིག་སླེབས་བསྡད་ཀྱི་འདུག་ད་དེ། ད་དེ་ཁ་པར་དེ་མ་བཏང་། ཁ་པར་མ་བཏང་རོགས། ཨ་ཙི་ཨུ་ཚུགས་ལབ་སྟེ། བློ་བཟང་ཐོགས་མེད། སྤེན་པ་སྒྲོལ་མ་ལགས་ཐུགས་རྗེ་གནང་། སྐར་མ་གཅིག་གཉིས་ཞུ་བ་དེ་ཨ་ད་གི་ཁ་པར་འདི་གི་དཔེ་ཆེ། རྣམ་པ་ཚོ་ཁ་པར་ཏོག་ཙམ་རིང་ག་ཁ་པར་མ་བཏང་རོགས་བྱེད་ཞུ་ཡ་ཡིན། ཡང་རྣམ་པ་ཚོ་ཡང་ང་མཉམ་དུ་ཐུག་ཡག་དང་ང་མཉམ། ཨ་ནི་རྣམ་པ་ཚོ་ཡང་བཀའ་མོལ་གནང་ཡག་དང་དགོངས་ཚུལ་སྤུངས་ཡག་འདྲ་བོ་འདི་འདྲ་ཡོད་པ་ཡིན་ན། ང་ལ་ཡང་ཐུག་ཡག་གི་འདི་ཅིག་བཏང་རོགས་བྱེད་དང་། ངས་རྣམ་པ་ཚོ་ཡང་ཐུག་ཡོང་གོ། ད་དེ་རིང་ངས་རྣམ་པ་ཚོ་མདུན་ལ་ཡང་དུས་ཚོད་བཏོན་བྱས་ཡ། ཨ་ནི་ཐད་ཀར་རྒྱང་སྲིང་སྒང་ལ་ཡོང་དགོས་རྒྱུ་མཚན་འདི། རྣམ་པ་ཚོ་མཉམ་དུ་ལ་ཡང་། ད་ང་ཚོ་ལ་དྭགས་ལ་ཡང་ཞེན་ཁོག་གི་འོས་བསྡུ་ཅིག་འགྲོ་བསྡད་ཀྱི་ཡོད་རེད། འོ་འགྲོ་བསྡད་ཀྱི་ཡོད་རེད་ཟེར་ན་ད་མགྱོགས་པོ་འགྲོ་སླེབས་བསྡད་ཀྱི་ཡོད་རེད། ད་རེས་26་ནང་འགྲོ་ལ། ཨ་ནི་ལ་དྭགས་ཡོད་དེ་ངེད་ཚོ་གི་ཨ་ནི་ཞེན་ཁོག་ཅིག་ གདམ་གྱི་ཡོད་རེད། སོང་ཙང་འདིའི་སྒང་ལོགས་ལ་སོ་སོ་གི་ཚོར་བ་དང་སོ་སོ་གི་བསམ་ཚུལ་ཁ་ཤས་ཅིག་སྤུངས་ན་བསམ་ས་རུ་ཅིག་དྲན་རྗེས། ཡང་དེ་རིང་ཐད་ཀར་རྒྱང་སྲིང་སྒང་ལོགས་ལ་སླེབས་བསྡད་ཡོད། ད་རྣམ་པ་ཚོ་ལ་སོ་སོ་གི་བསམ་ཚུལ་མ་བཤད་སྔོན་ལ། རྣམ་པ་ཚོ་ལ་ཞུ་ཡ་ག་རེ་ཡོད་ལབ་པ་ཡིན་ན། ང་རང་རྩིས་སྲིད་ཀྱི་འདི་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ག་འདྲ་འདྲ་བོ་ཅིག་འགྲོ་གི་ཡོད་ན། གནས་ཚུལ་འདི་བལྟས་ཚེ་སོ་སོ་སེམས་པ་ནང་ལོགས་ལ་ཚོར་བ་སླེབས་བཞག་ཡ་འདི་རྣམ་པ་ཚོ་ལ་མར་ཅིག་ཞུས། ཨ་ནི་ཚོར་བ་སླེབས་པ་འདིའི་སྒང་ནས་གོ་རྟོགས་སྤེལ་ཡ་ཅིག་རྣམ་པ་ཚོ་ལ་མར་གོ་རྟོགས་འདི་མར་ཅིག་སྤེལ། ཨ་ནི་འདིའི་སྒང་ལོགས་ལ་ལག་ལེན་ག་ཚོད་ཅིག་འཁྱེར་དང་མ་འཁྱེར་ཟེར་མཁན་འདི་རྣམ་པ་ཚོ་གི་སོ་སོ་གི་ཕྱག་ལ་ཡོད་འདུག་བསམ་པ། འདི་རྣམ་པ་ཚོ་གི་དགོངས་པ་བཞེས་རོགས་གནང་བྱས་ནས་ཞུ་ཡ་ཡིན། དེང་སང་ཡང་སྤྱི་ཚོགས་ནང་ལོགས་ལ་རིགས་ཁ་ཤས་ཅིག་གིས་ག་རེ་ཟེར་བ་རེད་ད། ཅིག་ཟུར་དུ་ཡ་འབྲེལ་བ་རེ་བ་བྱས་རྗེས། ཨ་ནི་བསམ་ཚུལ་སྤུངས་བསྡད་མཁན་འདི་འདྲའི་མང་པོ་ཞིག་འདུག་སོང་ཙང་ཁོ་རང་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། སོ་སོ་འདྲ་བོ་ཅིག་ཡིན་ན། གང་མང་མང་གིས་སོ་སོ་གི་མི་ཚོ་ལ་ཡང་འབྲེལ་བ་བྱས་བྱས། ཨ་ནི་དེང་སང་གི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་གང་དང་གང་ཐོག་ལ་ཡིན་ནའི། འདི་ཚོ་སྒང་ལོགས་ལ་བགྲོ་གླེང་བྱེད་ཡ་གི་འབད་བརྩོན་འདྲ་བོ་བྱས་ནས་འགྲོ་བསྡད་ཀྱི་ཡོད། འོ་སོང་ཙང་འདི་འདྲ་འདྲ་བོ་ཅིག་ཡིན། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་རྣམ་པ་ཚོ་ལ་ད་རེས་ཡང་ཐད་ཀར་རྒྱང་སྲིང་ཡོང་རྗེས། ཨ་ནི་སོ་སོ་གི་བསམ་ཚུལ་བཤད་ཡ་འདི་ཨ་ནི་ལ་དྭགས་བསོད་ནམས་གླིང་གཞིས་ཆགས་ནང་ལོགས་ལ་བསོད་ནམས་གླིང་མི་མང་གིས་ཨ་ནི་གཞིས་འགོ་གི་ད་ས་གནས་སོ་སོ་སོ་ནས་གཞིས་འགོ་ཅིག་བདམས་ཀྱི་ཡོད་རེད། སོང་ཙང་གཞིས་འགོ་གི་འོས་བསྡུ་འདི་སླེབས་པའི་ད་དུས་ཉེ་རུ་འགྲོ་ཞུ་རེད། ཚེས་26ཉིན་མོ་འདི་ཁོ་རང་ཚོ་འོས་བསྡུ་བྱས་བསྡད་ཀྱི་འདུག་སོང་ཙང་འདིའི་སྒང་ལོགས་ལ་སོ་སོ་གི་ལྟ་སྣང་མཐོང་ཚུལ་བྱས་ན་མི་འདུག་སོ་སོ་གི་ཅིག་གི་ག་རེ་ཟེར་བ་རེད། ཚོར་བ་བཤད་ན་མི་འདུག་འདི་ཅིག་མར་རྣམ་པ་ཚོ་མདུན་ལ་ཡར་སྤུངས་ན་བསམ་ས་རུ་ཅིག་དྲན་རྗེས། དེ་རིང་ཐད་ཀར་རྒྱང་སྲིང་འདི་བཟོས་བསྡད་ཀྱི་ཡོད། སོང་ཙང་ད་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། ལ་དྭགས་བསོད་ནམས་གླིང་ནང་ནས་བཀྲ་ཤིས་དོན་གྲུབ་དང་ཨ་ནི་འཇམ་དབྱངས་ཤེས་རབ་ལགས་མི་གཉིས། ད་འདི་སྒང་ལོགས་ལ་ས་གནས་གཞིས་འགོ་གི་འོས་བསྡུ་འདི་སྒང་ལོགས་ལ་འོས་མི་གི་རྩིས་སྲིད་རེ་བ་བྱས་རྗེས་ཡར་བཞེངས་བསྡད་ཀྱི་ཡོད་རེད། སོང་ཙང་དང་པོ་འདིའི་ནང་ལོགས་ལ་བཀྲ་ཤིས་དོན་གྲུབ་དང་འཇམ་དབྱངས་ཤེས་རབ་ལགས། ཨ་ནི་འཇམ་དབྱངས་ཁོ་རང་གཉིས་ཀྱི་ངོ་སྤྲོད་ཟེར་ན་མི་འདུག་ད་གང་ལྟར་ཁོ་རང་གཉིས་སུ་འདྲ་བོ་ཅིག་རེད་བྱས་རྗེས། ད་རྣམ་པ་ཚོ་གི་འདི་སེམས་པ་ནང་ལ་དོགས་པ་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་བཀྲ་ཤིས་དོན་གྲུབ་ལགས་འདྲ་བོ་ཅིག་ཡིན་པ་ཡིན་ན། བོད་མི་མང་ད་ལྟའི་སྐབས་ཀྱི་སྤྱི་འཐུས་རེད། དབུས་གཙང་ངོས་ནས་ནི་ཁོ་རང་མངའ་རིས་ཀྱི་ཨ་ནི་མངའ་རིས་པ་ཡིན་པའི་ཚོགས་ནས་ནི་སྤྱི་འཐུས་ཡར་ལངས་རྗེས་སྤྱི་འཐུས་ཐོབ་བཞག་མཁན་གྱི་སྤྱི་འཐུས་ཅིག་རེད། ཁོ་རང་འདྲ་བོ་ཅིག་ཡིན་ན་ལ་དྭགས་ཀྱི་གཞིས་འགོ་ལོ་གཉིས་ལོ་མཐའ་མ་གཉིས་ལོ་གསུམ་གསུམ་བྱས་རྗེས་མཐའ་མ་གཉིས་བྱས་མྱོང་མཁན་གྱི་གང་ཟག་ཅིག་དང་། ཨ་ནི་ད་ལྟའི་སྐབས་ནང་ལོགས་ལ་ཁོ་རང་ཨ་ནི་བོད་མི་མང་སྤྱི་འཐུས་སྐབས་སུ་བབས་པའི་སྤྱི་འཐུས་ཅིག་རེད། འཇམ་དབྱངས་ཤེས་རབ་ལགས་འདྲ་བོ་ཅིག་ཡིན་ན་ཁོ་རང་ཨ་ནི་གཞིས་ཆགས་ག་ལ་གོ་སྐྱེ་ས་སྐྱེ་ཁུངས་ཅིག་འཚར་ལོངས་ཆགས་ས་དེ་ཚོ་ཅིག་ཧང་ལེ་ནས་ཡིན་པ་ཅིག་དང་། ལ་དྭགས་ཕུག་ནས་རེད། ད་ས་མཚམས་ཁག་ལ་རེད། ཧང་ལེ་ཟེར་དུས་ཙམ་པ་དཔེ་ཕུག་རེད། ཨ་ནི་ཁོ་རང་ཡང་སློབ་སྦྱོང་བྱུང་བཞག་ཡ་དེ་ཚོ་ཚང་མ་ཨ་ནི་བོད་ཁྱིམ་ནང་ནས་བྱས། ད་གང་ལྟར་ཁོ་རང་གཉིས་ཀྱི་བར་དུ་ནང་གི་ཁྱད་པར་འདྲ་བོ་བཤད་པ་ཡིན་ན། ད་ལྟ་འཇམ་དབྱངས་ཤེས་རབ་ལགས་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་ཅིག་ཡོན་ཏན་ཐོག་ནས་བཀྲ་ཤིས་དོན་གྲུབ་ལས་ཚད་མཐོ་བ་ཅིག་དང་། ཉམས་མྱོང་གི་ཐོག་ནས་བཀྲ་ཤིས་དོན་གྲུབ་ལས་ཨ་ནི་མང་ང་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་གང་ལྟར་གཞུང་ཞབས་མང་པོ་ཅིག་ནང་ལོགས་ལ་སྡེ་ཚན་མང་པོ་ཅིག་ནང་ལོགས་ལ་ཕྱག་ལས་གནང་བྱས་ཕེབས་བསྡད་མཁན་གྱི་གཞོན་སྐྱེས་འདི་འདྲའི་ཅིག་ཡིན་པ་ཅིག་རེད་ཤག་བྱས་ནས་ཞུ་ཡ་ཡིན། ད་འདི་སོ་སོ་གི་ཚོར་བ་མ་བཤད་སྔོན་ལ་སོ་སོ་གི་ལྟ་སྣང་མཐོང་ཆུང་ཅིག་བཤད་དགོས་དགོས་རོ། སོང་ཙང་ལྟ་སྣང་མཐོང་ཆུང་ཅིག་བཤད་ཡོང་དུས་ཙམ་པ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་རེས་སྤྱི་ཟླ་3པའི་གི་སྤྱི་འཐུས་གྲོས་ཚོགས་ཚོགས་ཡོང་དུས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་འདི་ཚོ་ནང་ལོགས་ལ་རྩ་ཁྲིམས་བསྐྱར་བཅོས་འདི་འདྲ་མང་པོ་ཅིག་འཁྱེར་ཡོང་གི་འདུག་འགྱུར་བ་འདི་འདྲ་མང་པོ་ཅིག་བཏང་དགོས་ཀྱི་འདུག་བསམ་ས་རོ་ཞིག་དྲན་གྱི་ཡོད། འདི་འོས་བསྡུ་སྐབས་ནས་ཁོ་རང་རེད། ད་ལྟ་2021གི་འོས་བསྡུ་སྐབས་ནས་འདི་འདྲ་རོ་བྱུང་སོང་། གང་ཟེར་ན། རེ་ཟུང་ཅིག་ད་ལྟ་བཀྲ་ཤིས་དོན་གྲུབ་ལགས་འདྲ་པོ་དང་འོས་བསྡུ་སྐབས་ལ་ཡིན་ན་སྐུ་ངོ་ད་དྲུང་ཆེ་དངོས་གྲུབ་ལགས། ད་ཁོ་རང་ཚོ་གཞུང་ཞབས་ཀྱི་སྐུ་ངོ་དྲུང་ཆེ་དངོས་གྲུབ་ལགས་འདྲ་པོ་བྱས་ན་དེའི་སྐབས་ནང་ལོགས་ལ་ལྡི་ལི་གི་དོན་གཅོད་བྱས། ཨ་ནི་ཡང་མི་མང་གི་ཡ་ཨ་ནི་འབོད་སྐུལ་དང་རེ་བ་བྱས་བྱས་ཡང་སྲིད་སྐྱོང་འོས་མིའི་སྒང་ལོགས་ལ་ཡ་ཅིག་བཞེངས་ཡོང་དུས་ཙམ་པ་ད་འདི་ངས་ཁྱད་མཚར་པོ་ཞིག་སོ་སོ་གི་ཚོར་བ་ཡིན། ད་འདི་ངས་ཁོ་རང་གཉིས་ཀ་ལོགས་ལ་འདི་འདྲའི་ སྨན་པས་བྱེད་ཡ་དང་ཁོ་རང་གཉིས་ཀ་ལོ་ལ་མཐོང་ཆུང་བྱེད་ཡ་དེ་འདྲ་གང་མ་རེད། ཡིན་ན་ང་རང་སོ་སོ་སེམས་པ་ནང་ལོགས་ལ་ཚོར་བ་ཁྱད་མཚར་ཞིག་སླེབས་ཀྱི་འདུག་གང་ཡིན་ཟེར་ན་མི་གཅིག་གི་གོམ་པ་རྐང་པ་གཉིས་བཙུགས་བསྡད་པ་འདྲ་བོ་ཅིག་ཁོ་རང་ད་ལྟ་དབུ་མའི་ལམ་གྱི་སྐད་ཆ་དང་མ་སོང་ན་ཝིན་ཝིན་རེད་ཤག་ཕམ་ཡ་གཅིག་ཀྱང་མེད་རྒྱུ། ག་བ་ནས་ཡིན་ན་ཝིན་ཝིན་ཐོབ་ཡ་རྐྱང་རྐྱང་ཅིག་རེད་བ། གང་ཟེར་ལབ་པ་ཡིན་ན། ད་ལྟ་བཀྲ་ཤིས་དོན་གྲུབ་ལགས་འདྲ་བོ་ཅིག་ཡིན་ན་ཁོ་རང་སྤྱི་འཐུས་ཅིག་རེད་བ། ཨ་ནི་སྤྱི་འཐུས་ནང་ལ་ཡོད་ཀྱི་ཡོད་ཀྱི་ལ་ཞེན་ཁོག་གི་ཡ། འོས་བསྡུ་སྒང་ལ་ལངས། འགའ་ཤས་ཀྱིས་ཞེན་ཁོག་གི་འོས་བསྡུ་ཐོབ་པ་ཡིན་ན་ཨ་ནི་སྤྱི་འཐུས་ནས་དགོངས་པ་ཞུས་རྗེས་འོས་བསྡུ་ཞེན་ཁོག་བྱེད་ཡ་བྱེད། ཡང་ཞེན་ཁོག་ནས་མ་ཐོབ་པ་ཡིན་ན་ཨ་ནི་སྤྱི་འཐུས་རང་འཇགས་བྱས་ནས་བསྡད་བསྡད་ཡ་བྱེད་ཟེར་དུས་ཙམ་པ་ཁོ་རང་ལ་གྱོང་ཅི་ཡང་མི་འདུག་ད་ཁེ་ཕན་ཁེ་དང་གྱོང་གི་སྐད་ཆ་བཤད་པ་ཡིན་ན་ལབ་དགོས་རེད་བ། སོང་ཙང་གོམ་པ་གཉིས་བཙུགས་ནས་བསྡད་ཡོང་དུས་འདི་སོ་སོ་འདྲ་བོ་ཡིན་ན་ཚོར་བ་ཁྱད་མཚར་མཐོང་གི་འདུག་གང་ཟེར་ན། སོ་སོ་གི་ཉ་ཡི་སེམས་ཀྱི་ཨ་ནི་རྩམ་པ་ཡི་སྒམ་གྱི་ད་ཉ་དང་ཉུང་པ་གཉིས་ཀ་ལོ་གཅིག་ག་ལོ་རྩམ་པ་དང་རླུང་བུ་གཉིས་ཀ་ལོ་བཏང་གི་སྒམ་གྱི་ལབ་པ་ཡིན་ན་དེ་ཁྱད་མཚར་རེད་བ་ཁྱད་མཚར། སོང་ཙང་། སྤྱི་འཐུས་ཡར་བཞེངས་ཀྱི་ཡིན་ན་སྤྱི་འཐུས་ལ་བསྡད་ཀྱི་ཡིན་ན་སྤྱི་འཐུས་ཁོ་རང་ནང་ལ་ཡང་མུ་མཐུད་ནས་བསྡད་དགོས་ཡ་བྱས་ད་ང་ད་སྒྲིག་གཞིའི་ནང་ལོགས་ལ་ཆ་འཇོག་དགོས་ཀྱི་འདུག་བསམ་བསམ་དྲན་གྱི་འདུག་དེ་མིན་པ་བྱས་ནི་སྤྱི་འཐུས་ཡོད་ཀྱི་ཡོད་ཀྱི་ནང་ལོགས་ལ་ཡང་རྐུབ་བཀྱག་གཞན་པ་འདི་འདྲའི་སྒང་ལོགས་ལ་ས་མིག་གཞན་པ་འདི་འདྲའི་སྒང་ལོགས་ལ་ཡང་བཞེངས་ཆོག་ཡ་གི་ད་ང་ད་ངས་སྒྲིག་གཞི་འདི་ཚོ་གསལ་པོ་ཞེ་པོ་ཞིག་འདི་འདྲའི་ད་ལྟ་མེད། ཡིན་ནའང་བཀྲ་ཤིས་དོན་གྲུབ་ཁོ་རང་ལགས་ཀྱིས་ཁོ་རང་གིས་གསུང་གི་འདུག་སྒྲིག་གཞི་གི་ཨ་ནི། དེ་གོང་ཚད་ལ་སྒྲིག་གཞི་གོང་ཚད་ལ་བལྟས་པ་ཡིན་ན་ཨ་ནི་ཁོ་རང་བཞེངས་ཆོག་གི་ཡོད་ཟེར་ནས་དེ་འདྲའི་གསུངས་བསྡད་ཀྱི་འདུག་ཨ། ད་འདི་འདྲའི་ཡིན་པ་ཡིན་ན་འདི་ཚོ་དྲན་འདི་ཚོ་དངོས་གནས་དྲང་གནས་འགྱུར་བ་ཞིག་གཏང་དགོས་ཀྱི་འདུག་དྲན་གྱི་འདུག་རེད་བ། མེད་ན་ནི་ཁོ་རང་ཡར་ཞེན་ཁོག་སྒང་ལ་ཡར་བཞེངས་ཀྱི་ཡོད་ན་ཞེན་ཁོག་སྒང་ལ་མ་བཞེངས་ངེས་ནས་ནི་སྤྱི་འཐུས་ནས་མར་དགོངས་པ་ཞུས། ཨ་ནི་སྤྱི་འཐུས་སྒང་ལ་ག་རེ་ཟེར་ཞེན་ཁོག་སྒང་ལ་བཞེངས་དགོས་དགོས་རེད། དེ་མེད་ན་ཞེན་ཁོག་ཁོ་རང་སྒང་ལ་མ་བཞེངས་བྱས་སྤྱི་འཐུས་ཡར་བསྡད་དགོས་དགོས་རེད་བ། སོང་ཙང་འདི་འདྲའི་འདྲ་བོ་ཅིག་ཡིན། དེ་ཡིན་ན། ད་ད་ལན་གྱི་འདིའི་ནང་ལོགས་ལ་འདི་རེད། ད་ང་རང་ཚོ་རེད་བ། ང་འདྲ་བོ་ཅིག་ཡིན་ན། བཀྲ་ཤིས་དོན་གྲུབ་ལགས་སྤྱི་འཐུས་ནང་ལོགས་ལ། ད་སྐབས་སུ་བབས་པའི་སྤྱི་འཐུས་བཀྲ་ཤིས་དོན་གྲུབ་ཞེན་ཁོག་བཞེངས་མཁན་བྱེད་དུས་ཙམ་པ། ཁྱོན་ནས་ཁོ་རང་རྒྱབ་སྐྱོར་བྱེད་ཐུབ་ཀྱི་མི་འདུག་རྩ་བ་རང་ནས་རྒྱབ་སྐྱོར་བྱེད་ཐུབ་ཀྱི་མི་འདུག་ད་ང་ད་འབྲེལ་བ་ཡོད་མ་རེད། ད་ཡ་ང་ལ་དྭགས་ཀྱི་གཞིས་ཆགས་ཀྱི་མི་དེ་འདྲའི་གལ་མེད། ཡིན་ན་ང་རང་འདྲ་བོ་བྱས་ན་རྩ་བ་རང་རྒྱབ་སྐྱོར་བྱེད་ཐུབ་ཀྱི་མི་འདུག་ཅེས་ནས་ཞུ་ཡ་ཅིག་རྒྱབ་སྐྱོར་བྱེད་མ་ཐུབ་པའི་རྒྱུ་མཚན་དེ། ད་ཁོ་རང་འདྲ་བོ་བྱས་ན། ད་བཀྲ་ཤིས་དོན་གྲུབ་ལགས་ཁོ་རང་འདྲ་བོ་བྱས་ན། སྤྱི་འཐུས་རྒྱུན་ལས་འཁེལ་བ་ཡིན་ན་ཞེན་ཁོག་བཞེངས་ཀྱི་མ་རེད། དེ་ག་ནང་བཞིན་སྤྱི་འཐུས་རྒྱུན་ལས་ནང་ལོགས་ལ། ག་རེ། ཉམས་ཞིབ། ད་རྩིས་པས་ཀྱི་ད་རྩིས་པ་འདི་འདྲའི་རྩིས་དང་འདི་འདྲའི་གི་ཡང་ཚོགས་ཆུང་ཅིག་ཡོད་རེད། ཉམས་ཞིབ་ག་རེ་ཟེར་རྩིས་པའི་ཚོགས་ཆུང་ཡིན་ན་ག་རེ་ཡིན་ན་ཅིག་ལབ་ཀྱི་འདྲ། ད་སྤྱི་འཐུས་ནང་ལོགས་འདི་འདྲས་ཅིག་ཡོད་རེད། དེ་འདྲས་གཉིས་སྒང་ལོགས་ལ་ཁོ་རང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་དེ་འདྲས་སྤྱི་འཐུས་རྒྱུན་ལས་དང་ཨ་ནི་རྩིས་ཞིབ་འདི་འདྲས་སྒང་ལོགས་ལ་འཁེལ་བ་ཡིན་ན་ཨ་ནི་ཁོ་རང་ཞེན་ཁོག་སྒང་ལ་བཞེངས་ཀྱི་མ་རེད། བཞེངས་ཀྱི་མེད་པ་གི་རྒྱུ་མཚན་བཤད་ཡོད། ད་ཡང་དེ་ངའི་ཚོར་བ་ཡིན། ད་རེད་བ། རྒྱབ་སྐྱོར་བྱེད་མ་ཐུབ་པ་གི་རྒྱུ་མཚན་གང་བཤད་དགོས་ར་མི་མང་། གང་ཟེར་ན་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་འཁེལ་བ་ཡིན་ན་སྤྱི་འཐུས་རྒྱུན་ལས་ལ་ཨ་ནི་གླ་ཕོགས་བྱས་ན་ཡང་མི་འདུག་དོ་བྱས་ན་ཡང་མི་འདུག་ག་རེ་བྱས་ན་ཡང་མི་འདུག་གང་ལྟར་30000་ཚར་གཅིག་ཨ་ནི་སྤྱི་འཐུས་རྒྱུན་ལས་ད་སྤྱི་འཐུས་ནང་ལོགས་ལ་རྩིས་ཞིབ་ད་རྩིས་དང་འདི་འདྲའི་སྐོར་ནང་ལ་བསྡད་བསྡད་མཁན་འདི་འདྲའི་ཚོགས་ཆུང་འདི་ནང་ལོགས་ལ་ཡོད་བསྡད་མཁན་འདི་ཚོ་སྤྱི་འཐུས་འདི་ཚོ་ལ་གླ་ཕོགས་ཟེར་ན་མི་འདུག་དོད་ཟེར་ན་མི་འདུག་ད་གང་ལྟར་30000་ཚར་ཚར་འདི་འདྲའི་རག་གི་ཡོད་རེད། སོང་ཙང་སྤྱི་འཐུས་རྒྱུན་ལས་དང་འདི་གཉིས་འཁེལ་བ་ཡིན་ན་ཁོ་རང་ཞེན་ཁོག་སྒང་ལ་ཏན་ཏན་བཞེངས་ཀྱི་མ་རེད་བསམ་བསམ་འདྲ་བོ་ཅིག་ང་ཚོར་བ་ཡོད། སོང་ཙང་ད་རེས་དུས་ཚོད་འདིའི་ནང་ལོགས་ལ་ཁོ་རང་གིས་ད་སྤྱི་འཐུས་རྒྱུན་ལས་ནང་ལ་འདྲ་འཁེལ་གྱི་ཡོད་མ་རེད། ཨ་ནི་སྤྱི་འཐུས་ཀྱི་རྩིས་ཞིབ་སྡེ་ཚན་ཅིག་ཡོད་རེད། དེ་འདྲའི་སྒང་ལོགས་ལ་ཁོ་རང་འཁེལ་གྱི་མེད་འདུག་ཙམ་པ་ད་ཞེན་ཁོག་སྒང་ལ་མར་སྤྱི་འཐུས་ནས་མར་རྟ་ནས་མར་ནམ་རྒྱུན་ནས་ངེད་ཀྱིས་བཤད་པ་ནང་བཞིན་རྟ་ནས་མར་བབས་བྱས་བོང་གུ་སྒང་ལ་ཞོན་གྱི་ལབ་འདུག་བོང་གུ་སྒང་ལ་ཞོན་པ་ཡིན་ན་ཞེན་ཁོག་གི་གླ་ཕོགས་འདི་ཟླ་བ་རེ་རེ་གི་སྒོར་མོ་30000་ཚར་ཟེར་རེད་བ། ད་དོན་རྡོག་པོ་བཤད་པ་ཡིན་ན་ནི་སོ་སོ་ཁེ་ཕན་མ་གཏོགས་ཅིག་གི་ཁ་ཙམ་གྱིས་ད་མི་12000་ཅིག་གི་རེ་བ་རྒྱག་གི་འདུག་མི་ཨ་ནི་ད་རེས་ལ་དྭགས་མི་མང་དེ་དུས་ཚོད་ཉག་ཕྲ་བའི་སྐབས་ནང་ལོགས་ལ་དེ་ལ་ཡང་ཐུགས་ཕན་གསོ་ཐུབ་ན་ད་དེ་འདྲའི་དེ་ཚོ་ཚང་མ་ཁ་ཙམ་གྱི་རེད་བསམ་བསམ་རུ་ཞིག་དྲན་གྱི་ཡོད་རེད་བ། གང་ཟེར་ནི་ཁོ་རང་སྤྱི་འཐུས་ནང་ལ་ཞུགས་བྱས་བོད་མི་མང་ཚང་མ་ལོག་ལ་ཐུགས་ཕན་གསོ་ཡག་གི་ཕྱག་ལས་གནང་ཐུབ་པ་ཡིན་ན་བོད་མི་མང་དེ་ཚང་མ་འདི་སྒང་ལོགས་ལ་ལ་དྭགས་མི་མང་འདི་ཚོས་ཁྱེར་བསྡད་དགོས་ར། ད་ལྟ་ལ་དྭགས་མི་མང་ཉག་ཕྲ་བ་དུས་ཚོད་གང་སླེབས་ཡོད་མ་རེད་བསམ་གྱི་འདུག་ལ་དྭགས་མི་མང་ནང་ལོགས་ལ་ཞེ་པོ་ཅིག་འདི་འདྲ་གང་སླེབས་ཡོད་མ་རེད། ད་ཡང་ང་ཚོ་ཤེས་ཡོན་དང་འཇོན་ཐང་དང་ཉམས་མྱོང་གི་ཐོག་ནས་བསྡུར་བ་ཡིན་ན་རེད་བ། ད་ལྟ་འཇམ་དབྱངས་ཤེས་རབ་ལགས་ལབ་མཁན་འདི་ཨ་ནི། རྒྱ་མིས་ཀྱི་ད་འཛམ་བུ་གླིང་ནང་ལོགས་ལ་སའི་བར་ཨེ་ཊེག་ལབ་ནི་ད་ལྟ་ང་ཚོ་གི་ ཕོན་རེད། ཀམ་པུ་ཊར་རེད། འདི་ཚོ་ཚང་མ་ལོ་ཧེག་བྱས་ནས་ཨ་ནི་གནས་ཚུལ་རྐུ་མ་རྒྱག་བསྡད་མཁན་འདི་ཚོ་རྒྱ་མིའི་མཁས་པ་ཞེ་པོ་ཅིག་རེད་བ། ད་སའི་བར་གྱི་སེ་ཀུ་རི་ཊི། སའི་བར་གྱི་བདེ་སྲུང་བྱེད་མཁན་དེ་འདྲའི་སྒང་ལོགས་ལ་བོད་གཞུང་ནང་ལོགས་ལ་ལོ་གཅིག་ལ་ཚར་ཅིག་ཕྱག་ལས་གནང་འདུག་གང་ཟེར་ན་ཁོ་རང་ཨ་ནི་དེ་འདྲའི་སྒང་ནས་ག་རེ་ཟེར་བ་རེད་ད། སློབ་སྦྱོང་ཐོན་བཞག་རྒྱུ་དེ་འདྲ་ཅིག་མི་སྣ་ཅིག་རེད་འདུག་བ། དེ་བྱས་ན། That's Trump Malina. Why this stupid always lie? They don't know nothing about politics. Liar, how many are looking his point to change? Change mind, not really always lies. ད་གང་ལྟར་གང་ཞིག་ཊྲམ་མ་ལི་ན་ལབ་མཁན་དེ་གིས་ད་ཅིག་མང་པོ་ཞིག་བྲིས་ཤག་ད་དེ་ངས་ལན་རྒྱག་གི་མེད། ད་ལྟ་ང་ཆ་ཚང་ཅིག་མ་ང་རང་གི་བསམ་ཚུལ་དང་རྒྱབ་སྐྱོར་བྱེད་མ་ཐུབ་པའི་རྒྱུ་མཚན་ཅིག་མ་བཤད་ཀྱི་ཡིན་རེད་བ། སོང་ཙང་ད་ལྟ་འཇམ་དབྱངས་ཤེས་རབ་ལགས་འདྲ་པོ་བྱས་ན། འོ་དེ་འདྲའི་ནང་ལོགས་ལ་མཁས་པ་ཐོན་བྱས་ཨ་ནི་བོད་གཞུང་ནང་ལོགས་ལ་ལོ་གཅིག་ལོ་གཉིས་ལྷག་ཞབས་ཕྱི་ཞུས་བྱས་བསྡད་ཤག་རེད་བ། ད་ག་ནང་བཞིན་ཅིག་ཤེས་རིག་ནང་ལོགས་ལ་ཌེ་ཊ་བེ་སི་ད་ང་ཚོ་གི་ཅིག་གི་ལོ་རྒྱུས་འདི་ཚོ་ཚང་མ་ཀམ་པུ་ཊར་ནང་ལ་བསགས་ཡག་གི་འདི་འདྲས་ཡོད་ར། དེ་འདྲས་ཀྱི་ནང་ལོགས་ལ་ཕྱག་ལས་གནང་བྱས་ཞུས་བསྡད་ཤག་སྤྱི་ཚོགས་ཞབས་ཞུ་སྒང་ལོགས་ལ། སོང་ཙང་འཇམ་དབྱངས་ཤེས་རབ་དང་བཀྲ་ཤིས་དོན་གྲུབ་བྱས་པ་ཡིན་ན་ཉམས་མྱོང་ཐོག་ནས་ཨ་ནི་ཤེས་བྱའི་ཡོན་ཏན་གྱི་ཐོག་ནས་ག་རེ་ཐོག་ནས་ཡིན་ན་ཁོ་རང་ག་རེ་ཟེར་བ་རེད། བཀྲ་ཤིས་དོན་གྲུབ་ལས་མང་ང་དང་མཁས་ཡ་དང་ཨ་ནི་སློབ་སྦྱོང་མཐོ་བ་དེ་འདྲས་ཡོད་རེད་བ་ཅིག་རེད་ཤག་སོང་ཙང་དེ་ལ་ལྟ་ནས་ངས་ཀྱི་ཡང་ད་སྤྱི་འཐུས་བཀྲ་ཤིས་དོན་གྲུབ་འདྲ་བོ་བྱས་ན་གཞིས་འགོ་བཞེངས་དུས་ཙམ་པ་རྒྱབ་སྐྱོར་བྱེད་ཐུབ་ས་མ་རེད་ཞུ་དགོས་རྒྱུ་མཚན་གཅིག་གཙོ་བོ་གཅིག་དེ་ཡིན་རེད་བ། ད་གཞན་པ་དེའི་ནང་ལོགས་ལ་ག་རེ་རེད་ལབ་ན་འཇམ་དབྱངས་ཤེས་རབ་ལགས་འདྲ་བོ་བྱས་ན་ཁོ་རང་ད་པྲོ་ཌག་ད་ང་ཚོ་ཕྱི་རྒྱལ་ནང་ལ་བསྡད་ཡོད་དུས་ཙམ་པ་ཕྱི་རྒྱལ་ནང་ལ་ཅ་ལག་གསར་པ་ག་རེ་ཐོན་ན་ཅ་ལག་གསར་པ་དེ་ཁྲོམ་ལ་མར་འགྲེམས་སྤེལ་བྱེད་ཀྱི་རེད་བ། དང་པོ་པྲོ་ཌག་གསར་པ་སླེབས་ཡོང་དུས་ཙམ་པ་མི་མང་ལ་མར་སྤྲད་དགོས་པ་རེད། མི་མང་ལ་མར་སྤྲད་བྱས་མི་མང་གིས་འདི་རིན་མེད་རང་སྤྲད་ཀྱི་རེད་ད། སྤྲད་བྱས་མི་མང་གིས་ཟ་ཡ་ཡིན་ན་ཟ། བཏུང་ཡ་ཡིན་ན་བཏུང་བྱས་ཨ་ནི་ཞིམ་པོ་འདུག་ན་སང་ཉིན་ནས་ད་པྲོ་ཌག་འདི་ཅ་ལག་འདི་མུ་མཐུད་ནས་ཉོ་གི་ཡོད་རེད་བ། སོང་ཙང་འཇམ་དབྱངས་ཤེས་རབ་ལགས་འདྲ་བོ་ཅིག་ཡིན་ན་ཁྲོམ་ལ་མར་པྲོ་ཌག་གསར་པ་གསར་རྐྱང་ཅིག་རེད། ཨ་ནི་ཁོ་རང་གིས་གསུང་གི་ཡོད་རེད་བ། ངེད་ཀྱིས་ལ་དྭགས་བསོད་ནམས་གླིང་གི་མི་མང་ལ་ཡང་ཐུགས་ཕན་གསོ་ཐུབ་ཡག་དང་ལ་དྭགས་བསོད་ནམས་གླིང་གི་མི་མང་ཆིག་སྒྲིལ་གྱི་ངོ་བོ་ཐོག་ནས་ད་ཕྱག་ལས་གནང་ཐུབ་ཡག་དང་འདི་འདྲའི་མང་པོ་ཅིག་མཐོང་གི་འདུག་མཐོང་དགོས་མ་བྱས་ངས་འདི་བྱེད་ཐུབ་ས་ཡོད། བྱེད་ཐུབ་ཀྱི་ཡོད། བྱེད་ཐུབ་ཡག་གི་གདེང་སྤོབས་ཡོད་ཅེས་ནས་གསུངས་བསྡད་ཀྱི་འདུག་འདི་གསུངས་པ་མ་བྱས་ཁོ་རང་གིས་དམངས་གཙོ་གི་འགྲོ་ལུགས་འགྲོ་སྟངས་ཁོ་རང་བྱས་རྗེས་ཨ་ནི་ད་ལན་མི་མང་མདུན་ལ་ཡང་ཐོན་བྱས་ཨ་ནི་ཁོ་རང་གིས་གཞིས་འགོ་བཞེངས་དགོས་ཡག་རྒྱུ་མཚན་དང་གཞིས་འགོ་བཞེངས་ཡག་གི་ཁོ་རང་གི་རྒྱབ་མདུན་གྱི་དམིགས་ཡུལ་དེ་ཚོ་ཆ་ཚང་ཅིག་གསུངས་ནས་འགྲོ་བསྡད་ཀྱི་འདུག་ད་དེ་ག་ནང་བཞིན་ཅིག་གི་བཀྲ་ཤིས་དོན་གྲུབ་ལགས་ལ་ད་ནོར་ཝེ་ཨེ་ཤ་ཡ་རླུང་འཕྲིན་གྱི་ཨ་ནི་ཕེབས་རོགས་བྱས་བྱེད་དུས་ཙམ་པ་ང་དེ་གཏམ་བཤད་བཤད་ག་ཡོང་གི་མེད། གཏམ་བཤད་བཤད་ནས་ཨ་ནི་སྤྱི་ཚོགས་འཁྲུག་འགྲོ་གི་འདུག་མདོག་མདོག་ཅིག་བཤད་ནས་ད་གང་ལྟར་ཁོ་རང་གཏམ་བཤད་བཤད་ག་ཡོང་གི་མི་འདུག་སོང་ཙང་འདི་འདྲས་ད་རིགས་མང་པོ་ཞིག་ལ་ཡང་བརྟག་དཔྱད་རྒྱབ་སྐྱོར་ཞུ་ཐུབ་ཀྱི་མི་འདུག་ཞུ་ཡ་གཅིག་དེ་ཡིན་རེད་བ། གཉིས་པའི་འདིའི་ནང་ལོགས་ལ་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ད་ངོ་དེབ་དམིགས་བསལ་གྱི་ངོ་དེབ་ནང་ལོགས་ལ་ཨ་ནི་བཀྲ་ཤིས་དོན་གྲུབ་ལགས་ཁོ་རང་གཞིས་འགོ་ཡིན་པའི་སྐབས་ནང་ལོགས་ལ་ཨ་ནི་གཟའ་ཕུ་མེ། སྐྱེ་དམན་ཁྱོ་ག་མེད་རྒྱུ། སྐྱེ་དམན་ད་གང་ལྟར་བོད་པ་སྐྱེ་དམན་གཅིག་ལ་ཨ་ནི་མི་མང་མང་པོ་ཅིག་མདུན་ལ་ཡར་འགྲམ་པ་སྒང་ལ་གཞུས་སོང་བྱས་ཙང་ད་གཞུས་ཡོད་དམ་མེད། ང་འདི་མེད་ད་ཡ་དཔང་རྟགས་འདི་འདྲས་གང་མེད་ད། ཡིན་ན་ད་རེས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་སྐྱེ་དམན་ད་ག་རང་གི་མི་གཅིག་གིས་སྐྱེ་དམན་འདི་ལ་ཡར་དྲི་བ་དྲིས་དུས་སྐྱེ་དམན་ད་ག་རང་གི་ཁ་གི་འགྲེལ་བཤད་དེ་ག་རང་རྒྱག་ཡོང་དུས་ཙམ་པ་སྤྱི་ཚོགས་དྲ་ལམ་ནང་ལོགས་ག་རེ་མཐོང་བཞག་པ་དང་ག་རེ་གོ་བཞག་པ་འདི་གི་ཨ་ནི་ཚོར་བ་འདི་སེམས་པ་ནང་ལ་བཞག་བྱས་མར་བཤད་བསྡད་ཀྱི་ཡོད་རེད་བ། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རེད་བ། 1959ལོ་ནང་ལོགས་ལ་ཨ་ནི་གྲྭ་ས་ཚོ་ལ་གྲྭ་པ་འཛུལ་དུས་ཙམ་པ་ཉེས་རྡུང་བཏང་ཡ་ལ་སོགས་པ་འདི་འདྲས་ད་ཅིག་གི་གྲྭ་པ་མེད་ན་ད་སྐུ་དྲག་རིང་ལུགས་ཀྱི་སྐབས་ནང་ལོགས་ལ་མི་མང་སྐྱོ་པོ་འདི་འདྲས་ལ་ཡ་གཏད་ལྕག་ཤར་ཡ་ལ་སོགས་པ་འདི་འདྲས་མང་པོ་ཅིག་གོ་མྱོང་ཡོད། སོང་ཙང་འདི་དང་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་རེད་ད། དུས་རྒྱུན་དུ་ནས་རྙོག་དྲ་བྱུང་ཚར་བའི་རྗེས་ལ་སྤྱི་ཚོགས་ནང་ལ་རྙོག་དྲ་བྱུང་ཚར་བའི་རྗེས་ལ་རྙོག་དྲ་འདི་ནང་ལོགས་ལ་མི་གཅིག་གི་ནོར་འཁྲུལ་རེད་བྱས་ནས་ཕྱི་ཐག་མཐོ་པོ་སྒང་ནས་བཤད་ཐུབ་ཡ་འདི་ཁག་པོ་རེད། ཕྱོགས་གཉིས་ཀ་ནང་ནས་གཅིག་གིས་ངས་ནམ་རྒྱུན་བཤད་པ་ནང་བཞིན་རེད། ལག་པ་གཅིག་གིས་རྡོག་པ་རྒྱབ་ཐུབ་ཀྱི་མ་རེད། ལག་པ་གཉིས་ཀ་གིས་མ་གཏོགས། སོང་ཙང་ཕྱོགས་གཉིས་ཀ་ནང་ནས་མ་བྱུང་བའི་རྐྱེན་གྱིས་རྙོག་དྲ་འདི་ཡར་བྱུང་བ་རེད་བ། བྱུང་ཡོང་དུས་ཙམ་པ་ད་ལན་ངས་བཤད་ཡ་འདི་ག་རེ་བཤད་ཀྱི་ཡོད་ལབ་པ་ཡིན་ན། སྐྱེ་དམན་འདི་གིས་ཨ་ནི་བཀྲ་ཤིས་དོན་གྲུབ་ལགས་ཁོ་རང་ཞིང་བཀོད་ཡིན་ན། ཞིང་བཀོད་སྐབས་ནང་ལ་ཁོ་རང་ལ་ག་ཚོད་འདྲ་པོ་ཅིག་གི་སེམས་པ་ལ་ཕོག་པོ་དང་སེམས་པ་ཅིག་གི་མ་བཟོད་པ་ག་རེ་འདྲ་པོ་བཤད་པ་ཡིན་ན་རེད་བ། ཁོ་རང་དང་སྐྱེ་དམན་གཉིས་ཀྱི་བར་དུ་ནང་ལོགས་ལ་ཁོ་རང་ཞིང་བཀོད་ཅིག་རེད། དེའི་ནང་ནས་ཤེས་ཡོན་སློབ་སྦྱོང་ཡོད་མཁན་མི་སྣ་གལ་ཆེན་ཅིག་ཡིན་དུས་ཙམ་པ་ཁོ་རང་བཟོད་པ་སྒོམ་དགོས་ཀྱི་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད། ཁོ་རང་བཟོད་པ་མ་སྒོམ་ནས་ཨ་ནི་སྐྱེ་དམན་གཟའ་བུ་མེད་འདི་ལ་ཡང་འགྲམ་པ་སྒང་ལ་གཟབ་རྒྱག་ཞུས་ཡོད་པ་ཡིན་ན། ད་ཞུས་ཡོད་པ་མ་རེད། ཞུས་ཤག་ག་ད་སྐྱེ་དམན་འདི་གིས་ཞུས་སོང་ལབ་ཀྱི་འདུག་བ། སོང་ཙང་འདི་འདྲའི་འགྲམ་པ་སྒང་ལ་ཞབས་སེ་ཞུ་དུས་ཙམ་པ་ཐུབ་ཚོད་རེད་དྲན་གྱི་འདུག་བ། ངས་གང་ཟག་སྐྱེ་དམན་འདི་ལ་ཆོ་ག་ཡོད་མ་རེད་བ། གཉིས་པ་འདིའི་ནང་ལོགས་ལ་གལ་སྲིད་ཀྱི་ད་ལི་སྐྱེ་དམན་འདི་གི་ཚབ་ལ་བུ་གཅིག་ཡོད་ཅེས་བུ་གཅིག་སྒང་ལོགས་ལ་ཨ་ནི་བཀྲ་ཤིས་དོན་གྲུབ་ཁོ་རང་ཞིང་བཀོད་སྐབས་ནང་ལ་བུ་འདི་ལ་འགྲམ་པ་ལ་ཞུས་པ་ཡིན་ན་བུ་འདི་ཏན་ཏན་ཁོ་རང་བཙོག་པོ་བསྡད་ཀྱི་རེད་དྲན་གྱི་མི་འདུག་བུ་འདི་ལ་ཡང་འགྲམ་པ་སྒང་ལ་ཞུ་ཡ་ལ་ཡ་འདི་གམ་ཅིག་གི་གདེང་སྤོབས་དང་བློ་ཁོག་སླེབས་ཀྱི་མ་རེད་བ། སོང་ཙང་འདི་འདྲའི་ཅིག་ནང་ལ་བལྟ་ནས་ཧ་ལས་པ་གི་དངོས་གནས་དྲང་གནས་བློ་ཕམ་རུ་སོ་སོ་སེམས་པ་ནང་ལ་བློ་ཕམ་སླེབས་ཅིག་ག་རེ་ཟེར་ན་སོ་སོ་འདྲ་བོ་ཅིག་ཡིན་ན། ཐུབ་ཚོད་ལ་ངས་འདི་ལྟ་མ་ཐུབ་མཁན་དང་ཐུབ་ཚོད་ལ་ངས་འདི་འཁྱེར་མ་ཐུབ་མཁན་མི་ཅིག་ཡིན་དུས་ཙམ་པ་དེ་འདྲའི་སྒོ་ནང་ནས་བཀྲ་ཤིས་དོན་གྲུབ་རང་ཉིད་ལ་ཞེན་ཁོག་འདྲ་བོ་ཅིག་བྱུང་བ་ཡིན་ན་རྒྱབ་སྐྱོར་རྩ་བ་ནས་བྱེད་ཐུབ་ས་མ་རེད། ཡིན་ན་ཡང་བསོད་ནམས་གླིང་གི་མི་མང་གི་འགྲམ་པ་སྒང་ལ་ཡང་བཅོས་བྱེད་ཡ་གི་འདོད་པ་ཡོད་ན་ཨ་ནི་བསོད་ནམས་གླིང་མི་མང་གིས་བཀྲ་ཤིས་དོན་གྲུབ་ཁོ་རང་ལ་ཡང་རྒྱབ་སྐྱོར་བྱས་བྱས་འོས་བསྡུ་བླུགས་ནས་འགྲོ་བ་ཡིན་ན་འགྲིག་གི་རེད་བ། སོང་ཙང་འཇམ་དབྱངས་ཤེས་རབ་དང་ཁོ་རང་གཉིས་ཀྱི་བར་དུ་ནང་ལ་འཇམ་དབྱངས་ཤེས་རབ་འདྲ་བོ་ཅིག་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆ་ཚང་ནང་ནས་མར་ཐོན་བྱས། ད་ལྟའི་སྐབས་ནང་ལོགས་ལ་ད། ཅི་འདི་ཁ་པར་འདི་ང་དཀོན་མཆོག་གསུམ་དེ་རིང་། སྐད་གོ་གི་འདུག་ཨ་ལོ། ཨ་ལོ། སྐད་གོ་གི་འདུག་སྐར་མ་གཅིག་ཞུ། སྐར་མ་གཅིག་གཅིག་གསུངས་དང་། རྣམ་པ་ཚོ་སྐད་གོ་གི་འདུག་གས། ཨ་ལས་ཡེ། ཨ་ཙི། ད་འདི་སྨྱོ་གི་ཡོད། ཧ་ལོ། ད་སྐད་གོ་གི་འདུག་གས། ད་སྐད་གོ་གི་འདུག་གས། ཧ་ལོ། ལགས་སོ། ད་སྐད་གོ་གི་ཡོད་ས་རེད་ཕལ་ཆེར། ནེ་ཊི་ཝརཀ་པུ་ཨར་མ་རེད། བསྟན་འཛིན་ཚེ་དཔག་སྒྲོལ་མ་ལགས། ནེ་ཊི་ཝརཀ་པུ་ཨར་མ་རེད། ད་དེ་སྐད་འདི་རུ་འཚང་ཁ་རྒྱག་ནས་ཁ་པར་བཏང་བསྡད་ཀྱི་འདུག་སུ་གིས་ཁ་པར་བཏང་གི་ཡོད་ན་ཧ་གོ་གི་མི་འདུག་ཁ་པར་བཏང་བྱས་ནས་འདི་གི་ཆད་འགྲོ་གི་འདུག་ སོང་ཙང་དེ་ལ་བལྟས་བྱས་ནི་ཡང་ད་བཀྲ་ཤིས་དོན་གྲུབ་འདྲ་བོ་ཅིག་ཡིན་ན། རྩ་བ་རང་ནས་སོ་སོ་འདྲ་བོ་ཅིག་ཡིན་ན། རྒྱབ་སྐྱོར་བྱེད་ཐུབ་ཀྱི་མི་འདུག་རྒྱབ་སྐྱོར་བྱེད་ཐུབ་ཀྱི་མི་འདུག་བྱེད་དགོས་བཤད་ཡོང་དུས་ཡང་། ཁྱོད་རང་ཇུས་གཏོགས་ག་རེ་ཡོད། ཁྱོད་རང་རྒྱབ་སྐྱོར་བྱས་ན་མ་བྱས་ན་ཁྱོད་རང་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་མི་མིན་པ་བྱས་ནས་བཤད་པའི་ཉེན་ཁ་ཡོད་རེད་རོ། སོང་ཙང་སོ་སོ་འདྲ་བོ་ཅིག་ད་རང་ད་འདི་ལ་ཡ་ངོས་ལེན་བྱེད་ཐུབ་ས་མ་རེད་ཅེས་ནས་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་དྭགས་བསོད་ནམས་གླིང་གི་མི་མང་གིས་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་ས་རུ་དྲན་གྱི་ཡོད། ད་བཀྲ་ཤིས་དོན་གྲུབ་འདྲ་བོ་ཅིག་ཡིན་ན། མཐུད་མཐུད་མཐུད་ལ་ལོ་གསུམ་གསུམ་བྱས་རྗེས་ལོ་དྲུག་ཐེངས་གཉིས་ཞེན་ཁོག་བྱས་པ་རེད། ཨ་ནི་ཁོ་རང་སྐབས་ནང་ལོགས་ལ་བྱས་རྗེས་འདི་ཡིན་བྱས་རྗེས་བྱས་རྗེས་འདི་འདྲས་ལ་དྭགས་ལ་ཡ་ཞེ་པོ་ཅིག་འདི་འདྲས་གལ་ཡོད་མ་རེད། ད་ཁོ་རང་སྐབས་ནང་ལ་འཐུས་ཤོར་འདི་འགྲོ་རེད་བྱས་རྗེས་འཐུས་ཤོར་འདི་འདྲས་གལ་ཡོད་མ་རེད། སོང་ཙང་ཁོ་རང་གིས་འཁྲབ་དགོས་ཡ་དང་བྱེད་དགོས་ཡ་འདི་ལོ་དྲུག་ནང་ལོགས་ལ་ག་རེ་ཡོད་པ་ཡིན་ན་ཚང་མ་བྱས་ཚར་རེད། ཚར་རེད་ད། ད་རྣམ་པ་ཚོ་གིས་དངོས་གནས་དྲང་གནས་ཨ་ད་འཇམ་དབྱངས་ཤེས་རབ་ཁོ་རང་ལ་ཡ་གོ་སྐབས་ཅིག་སྤྲད་པ་ཡིན་ན། ཁོ་རང་གསར་པ་གསར་རྐྱང་བྱེད། ཁོ་རང་སེམས་ཤུགས་ཡོད་མཁན་བྱེད། ཤེས་བྱ་ཡོན་ཏན་ཐོག་ནས་བཀྲ་ཤིས་དོན་གྲུབ་ལས་ལྷག་ག་དང་མང་ང་དང་། ཉམས་མྱོང་གི་ཐོག་ནས་ལྷག་ག་དང་མང་ང་དང་། ག་ཚོད་ཐོག་ནས་ཡིན་ན་བཀྲ་ཤིས་དོན་གྲུབ་ལས་འཇམ་དབྱངས་ཤེས་རབ་ཁོ་རང་འདྲ་བོ་ཅིག་ཡིན་ན། ངའི་འདྲ་བོ་ཅིག་ཡིན་ན། ངའི་ལྟ་སྣང་མཐོང་ཚོར་ཐོག་ནས་དྲག་དྲག་དྲག་མ་གཏོགས་བཀྲ་ཤིས་དོན་གྲུབ་ལས་སྡུག་ག་དེ་འདྲ་ནི་གང་མཐོང་གི་མི་འདུག་སོང་ཙང་རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན། ད་བཀྲ་ཤིས་ཨམ་ཛེ་གིས་ག་རེ་བྲིས་ཤག་ལབ་ན། Please shut your black mouth, sir. Your Tibetan pronunciation is just like Gagar Khampo, sir. ད་གང་ཤེས། ག་གར་ཁམ་པོ་ལབ་ན་ག་རེ་ལབ་ཡོད་ཧ་གོ་གི་མི་འདུག་ཨ་ནི་བཀྲ་ཤིས་ཨམ་ཛེ་ལགས། ཁ་པར་འདི་ངའི་ཁ་པར་རེད། ཨ་ནི་ཐད་ཀར་རྒྱང་སྲིང་འགྲོ་བསྡད་ཡ་གི་དྲ་རྒྱ་འདི་ངའི་དྲ་རྒྱ་རེད། སོང་ཙང་ཁྱོད་རང་གིས་ང་ལ་ཡ་ཁ་བཙུམ་དེ་ལབ་ན། ཨ་ནི་ཁྱོད་རང་ཧམ་པ་ཆེ་དྲགས་རེད་བསམ་ས་རུ་དྲན་གྱི་ཡོད་རེད་བ། གང་ཟེར་ལབ་ན། ཁྱོད་རང་ཁ་པར་སྒང་ལོགས་ལ་ཁྱོད་རང་གདོང་སྟོན་ནས་ག་རེ་བཤད་ཀྱི་ཡོད་ན་ཁྱོད་རང་གི་འདོད་པ་རེད། ཁྱོད་རང་གི་བདག་དབང་རེད། ཁྱོད་རང་གི་རྒྱུ་རེད། དེ་རེད་བ། ཁྱོད་རང་གི་རྒྱུ་སྒང་ལོགས་ཁྱོད་རང་ག་རེ་བྱས་ན་འགྲིག་གི་ཡོད་རེད། སོང་ཙང་དེ་ག་ནང་བཞིན་ཅིག་འདི་ཁ་པར་འདི་ངའི་ཁ་པར་རེད། དྲ་རྒྱ་འདི་ངའི་དྲ་རྒྱ་རེད། སོང་ཙང་ངས་ཁ་ཁ་བསྡད་དགོས་ཀྱི་འདུག་དང་བསྡད་དགོས་ཀྱི་མི་འདུག་འདི་ངས་ལྟ་གི་རེད་མ་གཏོགས་ཁྱོད་རང་གིས་ང་ལ་ཁ་ཁ་བསྡད་བྱས་བྱས། ཁྱོད་རང་ལ་ཡ་ཞེ་པོ་ཅིག་ཕོག་པོ་བྱུང་བ་ཡིན་ན་ཁྱོད་རང་བཀྲ་ཤིས་དོན་གྲུབ་ཀྱི་གཉེན་ཚན་དེ་མེད་ན་ནི་གཉེན་ཚན་ཡིན་གྱི་རེད། དེ་མེད་ན་ནི་ཁྱོད་རང་བཀྲ་ཤིས་དོན་གྲུབ་ཀྱི་ཨ་ནི་རྐུབ་ལ་ཡ་རྒྱུག་བསྡད་མཁན་དེ་འདྲ་ཅིག་ཡིན་གྱི་རེད་བ། སོང་ཙང་ངས་ཚོར་བ་བཤད་ཀྱི་ཡོད་མ་གཏོགས་ཅིག་གིས་ངས་ཡང་བཀྲ་ཤིས་དོན་གྲུབ་ཅིག་གིས་ག་ལབ་དགོས་རེད། བཀྲ་ཤིས་དོན་གྲུབ་ཀྱིས་ཞེ་པོ་ཅིག་བྱས་ཤག་ཡས་མས་རེད་དེ་འདྲ་གས་བཤད་ཀྱི་མེད། འདི་ངའི་ཚོར་བ་ཡིན་རེད་བ། བོད་མི་མང་དཀྱུས་མ་ཅིག་ཡིན་པའི་ཐོག་ནས་ང་ཚོར་བ་བཤད་ཆོག་རེད་བ། ད་ག་ནང་བཞིན་ཅིག་གིས་ཁོ་རང་ཞེན་ཁོག་ཅིག་ཡིན་ནས་ལ་དྭགས་མི་མང་ལ་ཡ་ཉག་ཕྲ་བའི་སྐབས་ནང་ལོགས་ལ་ཨ་ནི་ཐུགས་ཕན་གསོ་ཡ་གི་ཆེད་དུ་ལ། ཨ་ནི་ང་ཞེན་ཁོག་སྒང་ལ་ཡར་བཞེངས་ཀྱི་ཡོད་བྱས་ཡོང་དུས་ཙམ་པ་ཁོ་རང་ལ་དྭགས་མི་མང་གཅིག་ལས་མེད་ན་འགྲམ་པ་སྒང་ལ་གཞུས་བྱས་ལ་དྭགས་ཀྱི་རྒྱ་ཤོག་ཁོ་རང་ནང་ནས་ཨ་ནི་སྐྱེ་དམན་དེ་ཨ་གླིང་གི་རྒྱ་ཤོག་གཉིས་པ་ནས་ག་རེ་ཟ་བསོད་ནམས་གླིང་གི་རྒྱ་ཤོག་གཉིས་པ་ནས་མར་ཕུད་འདུག་བ། བོད་པའི་སྐྱིད་སྡུག་ནང་ནས་མར་ཕུད་དགོས་ཡ་གི་དངོས་གནས་དྲང་གནས་སྐབས་དེ་དུས་ཀྱི་ནང་སྲིད་བཀའ་བློན་སུ་འདྲ་བོ་ཅིག་ཡིན་ནའི་ད་རིང་འདིའི་ནང་ལོགས་ལ་འགྱོད་པ་ཡོད། དངོས་གནས་ཏན་ཏན་འགྱོད་པ་ཡོད་ད། དེའི་སྐབས་ཀྱི་ཁོ་རང་གི་སྐྱེ་དམན་འདི་ལ་ཡང་འགྲམ་པ་གཞུ་བའི་སྐབས་ཀྱི་གནས་ཚུལ་འདི་ཚོ་དྲན་སྒང་ལོགས་ལ། དེའི་སྐབས་ཀྱི་ནང་སྲིད་བཀའ་བློན་དང་དེའི་སྐབས་ཀྱི་དངོས་གནས་དྲང་གནས་ཆབ་སྲིད་ཀྱི་དབུ་ཁྲིད་སུ་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་འགྱོད་པ་ཡོད། སེམས་པ་ནང་ལོགས་ཏན་ཏན་ཁོ་རང་འགྱོད་པ་ཡོད་ད། འཆུག་ཤག་དེའི་སྐབས་ལ་ནོར་ཤག་བ། ཁ་ཐུག་ཞུ་གི་ཡོད་ད། སོ་སོ་གི་ཚོར་བ་ནང་ལ་ག་རེ་ཡོད་པ་དེ་ཁ་ཐུག་ཞུ་གི་ཡོད། ག་ཟེར་ལབ་ན་ཞེན་ཁོག་འདྲ་བོ་མི་གཅིག་གིས་བོད་པ་གཅིག་བོད་པའི་སྤྱི་ཚོགས་ནང་ནས་བོད་པ་མ་རེད་ཟེར་ནས་ཕུད་དགོས་ཡ་གི་ཐོབ་ཐང་སུ་གིས་སྤྲད། ཁོ་རང་སྐྱེ་དམན་འདི་གིས་ལབ་ཀྱི་འདུག་ཨ། མི་མང་པོ་རྒྱ་ཤོག་གི་མི་ཚང་མ་བསྡུ་རུབ་བྱས་རྗེས་ཨ་ནི་མཚན་རྟགས་བསྡུས་རྗེས་ཨ་ནི་ཁོ་རང་མར་རྒྱ་ཤོག་ནས་མར་ཕུད་སོང་། གཞིས་ཆགས་ནས་མར་ཕུད་སོང་ཟེར། དེ་འདྲའི་ཕུད་ཆོག་ཡ་གི་ཞེན་ཁོག་གཅིག་ལ་དེ་གམ་གཅིག་གི་དབང་ཆ་དང་དེ་གམ་གཅིག་གི་ནུས་པ་ཡོད་པ་ཡིན་ན། ཨ་ནི་ནང་སྲིད་བཀའ་བློན། ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་དགོས་ཡ་མི་འདུག་ཨ། ད་ང་ཚོ་ལ་ང་ཚོ་ལ་གང་ཡང་དགོས་ཡ་མི་འདུག་ཨ། རེད་བ། སྐྱེ་དམན་འདི་གིས་རྟ་ནི་བཀྱག་ཡོད་ཀྱི་མ་རེད། མི་ནི་བསད་ཡོད་ཀྱི་མ་རེད། རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ལག་པ་གཉིས་ཀྱིས་རྡོག་པ་རྒྱག་ན་མ་གཏོགས་ལག་པ་གཅིག་གིས་རྡོག་པ་རྒྱག་ཐུབ་ཀྱི་མ་རེད། ཐབ་ནང་ལོགས་ལ་མེ་ཡོད་པ་ཙམ་གྱིས་དུ་བ་ཡོད་ཡོད་པ་རེད། དུ་བ་ཡོད་པ་ཙམ་གྱིས་མེ་ཡོད་ཡོད་པ་རེད། ཡིན་གྱི་རེད། སྐྱེ་དམན་འདི་གིས་མ་འགྲིག་པ་དེ་འདྲ་བྱས་ཡོད་ཀྱི་རེད། ཏན་ཏན་བྱས་ཡོད་ཀྱི་རེད། བྱས་མེད་ན་ཞེན་ཁོག་གི་ལག་ལེན་འཁེལ་གྱི་མ་རེད་བ། ཡིན་ནའི་ཞེན་ཁོག་དང་སྐྱེ་དམན་གཉིས་དེ་སྐྱེ་དམན་འདི་གི་བར་དུ་ནང་ལོགས་ལ་ཁྱད་པར་ཅིག་དགོས་ཀྱི་རེད་བ། སྐྱེ་དམན་འདི་གཟའ་བུད་མེད་རེད། ཤེས་ཡོན་སློབ་སྦྱོང་མེད་ཀྱོག་ཅིག་རེད། སྐྱེ་དམན་འདི་བརྩིས་པ་ཡིན་ན་ཁོ་རང་ཞེན་ཁོག་ཅིག་རེད་བ། གཞིས་ཆགས་གཅིག་གི་མགོ་གཅིག་མགོ་ལ་ཁྲིད་བསྡད་མཁན་ཞེན་ཁོག་ཅིག་རེད་བ། ཞེན་ཁོག་ཅིག་གི་ཤེས་ཡོན་སློབ་སྦྱོང་ཡོད་མཁན་མི་གཅིག་གིས་བཟོད་པ་སྒོམ་བྱས་ཨ་ནི་མ། དེ་འདྲས་མ་རེད་ད། དེ་འདྲས་རེད་ད། བསླབ་བྱ་རྒྱག་ཡ་ད། དེ་འདྲས་ཀྱི་མེད་བཟོད་པ་སྒོམ་མ་ཐུབ་ནས་ཨ་ནི་སྐྱེ་དམན་འདི་ལ་འགྲམ་པ་ལ་གཞུ་གཞུ་བ་མ་བྱས་ཨ་ནི་གཞིས་ཆགས་རྒྱ་ཤོག་གི་མི་ཚང་མ་ཡར་སྐད་བཏང་མཚན་རྟགས་བསྡུ་རུབ་བྱས་བྱས་སྐྱེ་དམན་འདི་མར་ཨ་ནི་གཞིས་ཆགས་ལ་ཕུད་ཡ་གཞིས་ཆགས་ལ་ཕུད་ཡ་གི་ཐོབ་ཐང་སུས་ཀྱིས་སྤྲད་རེད། དབང་ཆ་སུས་སྤྲད་རེད། དེ་འདྲའི་གི་ལས་ཀ་ལས་ཕྱོགས་ལ་བལྟས་ནི་རྒྱབ་སྐྱོར་ཞུ་ཐུབ་ས་མ་རེད། ངོས་ལེན་ཞུ་ཐུབ་ས་མ་རེད་བྱས་ཙང་ངས་བཀྲ་ཤིས་ཨམ་ཙེ་ཁྱོད་རང་ལབ་ཀྱི་ཡོད་རེད་བ། ཁ་ཁ་ཁ་དེ་ལབ་ཡ་ལ་ལས་སླ་པོ་ཞེ་པོ་རེད། ཁྱོད་རང་བོད་སྐད་གཙང་མ་མི་འདུག་ས་ཁྱོད་རང་ལས་ང་བོད་སྐད་གཙང་མ་ཡོད་ཀྱི་རེད་བསམ་ས་རོགས་ཞིག་དྲན་གྱི་ཡོད་ད། ཁྱོད་རང་ཨ་ད་དེ་དབྱིན་ཇི་རོགས་ཞིག་བྲིས་འདུག་བ། དང་པོ་དབྱིན་ཇི་ཡག་པོ་སྦྱང་། ཨ་ནི་དབྱིན་ཇི་ཡག་པོ་སྦྱངས་རྗེས་ཨ་ནི་གཞི་ནས་དབྱིན་ཇི་རོགས་ཞིག་བྲིས་ན་ཡག་པོ་ཡོད་རེད། ཁ་ནག་པོ་རེད་ས། ངས་ཁ་ནག་པོ་ཡིན་པ་ངས་དཀོན་མཆོག་གསུམ་ཁོ་རང་གཉིས་ཀ་ལོ་ལ་ག་ལ་བ་དར་ནག་ནང་བཞིན་བྱས་བྱས་མུག་ཤི་ནས་འགྲངས་མེད་རེད་བ། གནམ་གྲུ་ཨེག་སི་ཌེན་ཆགས་རྗེས་མར་ཟག་ནས་ཤི་བ་ཤོག་དེ་འདྲའི་སྨོན་ལམ་ནི་བརྒྱབ་མེད་རེད་བ། སོ་སོ་གི་ངོས་ལེན་ཡོད་དང་མེད་འདི་ངས་བཤད་ཡག་གི་ངའི་བདག་དབང་རེད་བ། ངའི་ཐོབ་ཐང་རེད་བ། འདི་ངའི་ཐོབ་ཐང་འདི་ངས་མར་བཤད་དགོས་ཀྱི་ཡོད་རེད་བ། ལ་དྭགས་མི་མང་སྤྱི་ཚོགས་ལ་བཤད་དགོས་ཀྱི་ཡོད་རེད་བ། འདི་བཤད་ཡག་འདི་ངའི་གི་ལས་འགན་རེད་བ། བོད་མི་ཅིག་ཡིན་པའི་ཆ་ནས་ངའི་ལས་འགན་རེད་བ། ཁོ་རང་ཡར་སྤྱི་འཐུས་ལ་ཡར་སྤྱི་འཐུས་སྒང་ལ་ཡར་བཞེངས་དུས་ཙམ་པ་དབུས་གཙང་གི་མི་མང་ལ་དྭགས་ཀྱི་མི་མང་ལས་མི་མང་གི་རེད་བ། སྤྱི་འཐུས་མི་ད་དབུས་གཙང་གི་མི་མང་ཟེར་བ་དབུས་གཙང་མི་མང་ཆ་ཚང་གི་རྒྱབ་སྐྱོར་བྱས་རྗེས་སྤྱི་འཐུས་སྒང་ལ་ཡར་བཞེངས་ཆོག་རེད་བ། ཡར་བླངས་ཆོག་རེད་བ། ད་ད་རིང་གི་དུས་ཚོད་འདིའི་ནང་ལོ་མཁས་པ་ཏི་ཅིག་གི་ཁེ་དཔོན་གྱི་དེ་འདྲས་ཅིག་གི་དེ་ལ་ཡག་ག་འདུག་བསམ་ས་རབ་ཞིག་དྲན་ཡོང་དུས་ཙམ་པ། ཡང་དབུས་གཙང་མི་མང་ས་གནས་གཞན་པ་གི་རྒྱ་གར་ད་ཡོད་རེད་བ། མན་གོར་བེ་ལ་ཀུ་པི་ཀོ་ལི་གྷལ་ཧོན་སུར་བདེ་སྐྱིད་གླིང་རཱཇ་པུར་བེད་པུར་དྷ་རམ་ས་ལ་ཅི་ཅི་མ་མ་དེ་ཚོ་མར་གཡུག་བྱས་ལ་དྭགས་མི་མང་གིས་ཨ་ནི་ང་ལ་རེ་འདུན་བྱེད་ཀྱི་འདུག་རེ་འདུན་ཁོ་རང་ལ་སྤྱི་འཐུས་རེ་འདུན་བྱས་རྒྱ་གར་རྒྱལ་ཡོངས་ཀྱི་དབུས་གཙང་གི་རེ་འདུན་བྱས་རྗེས་དབུས་གཙང་གི་སྤྱི་འཐུས་ནང་ལ་ཡར་བླངས་ཆོག་ཅིག་རེད་བ། ད་རེ་འདུན་དེ་ཚོ་ཚང་མ་ཡ་མེད་བཏང་། དེ་ནི་མར་རྐང་པ་གཉིས་བཙུགས་ནས་བསྡད་ཀྱི་འདུག་ད་ངས་གོང་དུ་ལབ་པ་ནང་བཞིན་ཡིན། ད་བཀྲ་ཤིས་ཨམ་ཆི། སྤྱི་འཐུས་རྒྱུན་ལས་ཚོ་ནང་ལོགས་ལ་སྤྱི་འཐུས་རྒྱུན་ལས་ལ་གླ་ཆ་ག་ཚོད་ཡོད་རེད། 3500 བྱས་3000 ཙམ་ཙམ་ཡོད་རེད་ད། ད་ག་ནང་བཞིན་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་རྩིས་ཁྲ་ཡ་རྩིས་ཁྲ་ཚོགས་ཆུང་ཅིག་ཡོད་རེད། ཚོགས་ཆུང་དེའི་ནང་ལོགས་ལ་ཁོ་རང་མཁས་པ་ཡིན་ན་དེ་ལ་3000 ཙམ་ཙམ་ཡོད་རེད། སྤྱི་འཐུས་རྒྱུན་ལས་དང་རྩིས་ཁྲ་ཚོགས་ཆུང་ནང་ལོགས་ལ་ཁོ་རང་མཁས་པ་ཡིན་ན་ད་རིང་ཁོ་རང་ཤིང་སྒོ་སྒང་ལ་100%ལངས་མ་རེད། ངས་མཇིང་པ་གཏུབ་དགོས། དེ་གམ་ཅིག་ད་གདེང་ཚོད་ཡོད། ཧ་གོ་སོང་། ཀོན་ཕི་ཌེན་ཡོད། ད་རིང་རྩིས་ཁྲ་ཚོགས་ཆུང་ནང་ལོགས་ལ་ཡང་མ་མཁས། སྤྱི་འཐུས་རྒྱུན་ལས་ལ་ཡང་མ་མཁས་ཡོང་དུས་ཙམ་པ་སྤྱི་འཐུས་དཀྱུས་མ་གཅིག་ལ་དོད་ལ་ནི་2000 ཙམ་ཙམ་མ་ཞིག་ཡོད་མ་རེད། དེ་2000 ཙམ་ཙམ་དེ་དང་ཤིང་སྒོ་གི་གླ་ཆ་3000 ཙམ་ཙམ་དེའི་ནང་ལོགས་ལྟ་ཡོང་དུས་ད་མཁས་པ་ཆེན་པོ་ཞེ་པོ་ཞིག་མཐོང་རྗེས་ཡང་མར་སྤྱི་འཐུས་ནས་མར་བབས་རྗེས་ཤིང་སྒོ་སྒང་ལ་ཡར་བཞེངས་ཀྱི་ཡོད་རེད་བ། དཔེ་ཚོགས་པ་རེད་བ། དཔེ་མི་སྲིད་ཚོགས་པ་རེད་བ། བཀྲ་ཤིས་ཨམ་ཆི་ངས་ཁྱེད་རང་ལ་ལབ་ཀྱི་ཡོད་ད། ཁྱོད་རང་འདྲ་བོ་མི་འདི་འདྲ་རེ་གཉིས་ང་ལ་ཡ་འདི་འདྲའི་ཀོ་མེན་ཊི་འདི་འདྲ་དང་མཚན་བཀོད་མཁན་སླེབས་པ་ཡིན་ན་ང་ད་རུང་གཅིག་སླེབས་ཡོང་གི་འདུག་བཤད་གི་མང་ང་ནུས་པ་སླེབས་ཡོང་གི་འདུག་ད་གིན་ངས་ཉུང་ཙམ་ཅིག་བཤད། ཨ་ནི་ཡང་མང་པོ་ཅིག་མ་བཤད་ནས་བཞག་དགོས་དྲན་སོང་། ད་ཁྱོད་རང་འདྲ་བོ་མི་འདི་འདྲས་སླེབས་རེད་བ། ང་བཤད་མ་བཤད་རང་བཤད་ཁེལ་གི་འདུག་དེ་ཡིན་དུས་ཙམ་པ་སྐུ་ངོ་བཀྲ་ཤིས་དོན་གྲུབ་ལགས། ཁྱེད་རང་ལ་ཡང་ངས་ཀྱི་ཡང་ཞེ་པོ་ཅིག་ངས་ཀྱི་དེ་ག་རེ་མཚན་སྨད་འདི་འདྲ་གས་ཞུ་གི་མེད། ད་ཁྱོད་རང་གི་བཏང་བཞག་རྒྱུ་མི་ཁྱོད་རང་ལ་ཡང་རྒྱབ་སྐྱོར་བྱས་དེ་ངས་མི་འདི་ཚོ་གི་ངའི་ཁ་ལ་ཡང་མཛུབ་གུ་བཙུགས་བྱས་བཤད་དང་བཤད་དང་བྱས་བྱས། འདི་འདྲས་བྲིས་ཡོང་དུས་ང་མ་བཤད་རང་བཤད་རོགས་ཅིག་ཁེལ་གི་འདུག་དེ་གི་ཐོག་ནས་ངས་བཤད་གི་ཡོད་ད། ང་བཀྲ་ཤིས་ཨམ་ཆི་ཁྱོད་རང་ལ་ལན་འདི་དེ་ཁེལ་སོང་ཨ། འདི་ཡིན་དུས་ཙམ་པ་ད་ལན་གྱི་དུས་ཚོད་འདི་ནང་རྣམ་པ་ཚོ་དགོངས་པ་བཞེས་ཡ་རེད་རོ། ང་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་དབུ་ཁྲིད་ཆབ་སྲིད་ཀྱི་དབུ་ཁྲིད་ཁ་སང་ངས་ལབ་སོང་ཨ། ད་ལོ་བཞི་བར་དུ་རྩ་ཁྲལ་ལག་དེབ་བསྡུས་མེད་པ་ཡིན་ན་ལོ་གསུམ་པ་འདི་ནང་ལོགས་ལ་སྔོན་བརྡ་བཏང་ཡ་བྱེད། ཁྱོད་རང་གིས་ད་ལྟ་བར་དུ་ལོ་གསུམ་བར་དུ་རྩ་ཁྲལ་ལག་དེབ་བསྡུས་མི་འདུག་ད་བཞི་པ་འདི་ནང་ལ་ངེས་པར་དུ་བསྡུས་ཤོག་ཨ། བཞི་པ་ལ་ཡང་རྩ་ཁྲལ་ལག་དེབ་བསྡུས་མེད་པ་ཡིན་ན་ལྔ་པ་འདི་སྒང་ལོགས་ལ་རང་བཙན་ལག་དེབ་ཡར་བསྡུ་གི་ཡིན་ལབ་པ། རང་བཙན་ལག་དེབ་ཡར་བསྡུ་གི་ཡིན་ལབ་དུས་ཙམ་པ་རྡོག་པོ་རྡོག་རྡོག་ལ་ར། དོན་དག་རྡོག་རྡོག་ག་རེ་བཤད་དགོས་རེད། བོད་པའི་སྤྱི་ཚོགས་ནང་ལོགས་ནས་མར་ཕུད་ཀྱི་ཡིན་ལབ་དགོས་རེད། ག་རེ་བྱས་ནས་ཕུད་ཀྱི་ཡིན་ལབ་དགོས་རེད་ལབ་པ་ཡིན་ན། བོད་པ་གི་དེང་སང་གི་ངོ་སྤྲོད་ལག་ཁྱེར་སྟོན་ཤོག་ཨའི་ཌི་ཀཱཌ། ཊི་བེ་ཊན་ཡིན་པ་ཨའི་ཌི་ཀཱཌ་སྟོན་ཤོག་ལབ་ན་རང་བཙན་ལག་དེབ་དེ་མ་གཏོགས་གང་ཡང་ཡོད་མ་རེད། རང་བཙན་ལག་དེབ་ཀྱིས་ང་སྒེར་གཅིག་ལ་ཁེ་ཕན་ཁེ་རག་གི་འདུག་ད་གྱོང་རག་གི་འདུག་འདི་སྐད་བཤད་ཀྱི་ཡོད་མ་རེད། སོང་ཙང་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ལས་ཀ་ག་རེ་བྱེད་དགོས་ཡོད་ན་དེའི་གོམ་པ་སྒང་ལ་བལྟས་བྱས་བཀྲ་ཤིས་དོན་གྲུབ་ལགས་དེ་ག་རང་ཕེབས་ཀྱི་འདུག་ཨ། སོང་ཙང་ང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་ང་ཚོ་གི་བདམས་བཞག་པའི་ཆབ་སྲིད་དབུ་ཁྲིད་ཀྱིས་ང་ཚོ་ང་འདྲ་བོ་གཅིག་ལ་བོད་པའི་སྤྱི་ཚོགས་ནང་ནས་ཕུད་ཡག་གི་དབང་ཆ་གཅིག་ཀྱང་ཡོད་མ་རེད། གཅིག་ཀྱང་ཡོད་མ་རེད། འདི་འབྲེལ་བ་ཁོ་རང་ཆགས་ཀྱི་ཡོད་མ་རེད། རྒྱ་གར་ནང་ལོགས་ལ་བོ་ཊི་མ་བླུག་མཁན་ག་ཚོད་ཡོད་རེད། ཨ་དྷར་ཀཱཌ་ཨའི་ཌི་བོ་ཊར་ཨའི་ཌི་ཀཱཌ་ལེན་ནས་བསྡད་མཁན་མང་པོ་ཡོད་རེད། ཁོང་ཚོ་གི་བོ་ཊར་ཀཱཌ་འདི་ཚོ་སིས་འདི་འདྲ་བཏང་བ་དང་འདི་འདྲའི་གི་གནས་ཚུལ་འདི་འདྲ་ངས་གོ་མ་མྱོང་། ཁོ་རང་ཚོ་སྤྱི་ཚོགས་ནང་ནས་ཡར་ཕུད་ཀྱི་ལབ་འདི་འདྲ་ངས་གོ་མ་མྱོང་། འཛམ་བུ་གླིང་གི་སྲིད་འཛིན་འདི་འདྲ་མང་པོ་ཡོད་རེད། འཛམ་བུ་གླིང་གི་སྲིད་འཛིན་འདི་ཚོ་གི་ཨ་ནི་ཁྱོད་རང་ཡ་གཅིག་གི་འོས་ཤོག་བླུག་གི་མི་འདུག་ཁྱོད་རང་འདི་བྱེད་ཀྱི་མི་འདུག་འོས་བསྡུ་སྒང་ལ་ག་རེ་ཟེར་བ་རེད། ད་ཅིག་ཁྲལ་འདྲ་བོ་རྒྱག་གི་མི་འདུག་ག་རེ་བྱེད་ཀྱི་མི་འདུག་ལབ་ནས་སྤྱི་ཚོགས་ནང་ནས་ཕུད་ཡག་གི་འདི་འདྲའི་ལུགས་སྲོལ་ཡོད་མ་རེད་བ། སོང་ཙང་དེ་ཡིན་དུས་ཙམ་པ་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་སྐྱེ་དམན་འདི་གཟའ་ཕུ་སྨད་འདི་ཁྱོ་ག་མེད་རྒྱུ། སྤུ་གུ་ད་སྤུ་གུ་གཉིས་བུ་མོ་གཅིག་འཛིན་གྲྭ་10པ་12ཐོན་རྒྱུ། ཏཱ་ལའི་བླ་མ་མཐོ་སློབ་སློབ་གྲྭ་ནས་ཨ་ནི་གང་ལྟར་ད་ཅིག་གི་དཀའ་ངལ་འཕྲད་རྗེས་སྐྱེ་དམན་འདི་གི་ཡར་སྐད་བཏང་ནས་ཨ་ནི་དེང་སང་མོ་རང་མཉམ་དུ་ཡོད་ཅེས་ནི་ད་ཨ་ནི་ག་རེ་སྐྱེ་དམན་འདི་གི་ག་རེ་ལབ་པ་གཞི་ལ་བཞག་ཅིག་ངས་སྐད་བཤད་གི་ཡོད་ད། དེ་ག་ནང་བཞིན་ཅིག་གི་བཀྲ་ཤིས་དོན་གྲུབ་དེའི་སྐབས་ནང་ལ་བཞེངས་དགོས་ཡོད་འདུག་ཁོ་རང་ལ་བཤད་ཡ་ཡོད་ཀྱི་རེད། འགྲེལ་བཤད་རྒྱག་ཡ་ཡོད་ཀྱི་རེད་བ། ཡིན་ན་འགྲེལ་བཤད་བརྒྱ་བརྒྱབ་ན་རེད། སྟོང་བརྒྱབ་ན་ཁྲི་བརྒྱབ་ན་རེད། ཁོ་རང་གི་སྐྱེ་དམན་འདི་ལ་འགྲམ་པ་གཞུ་བ་ཙམ་གྱིས་ནོར་འཁྲུལ་རེད། འདི་ནོར་འཁྲུལ་རེད། གཅིག་འདི་བྱས། གཉིས་པ་འདིའི་ནང་ལོགས་ལ་ཁོ་རང་གི་རྒྱ་ཤོག་གི་མི་ཡར་བསྐོངས་བྱས་མཚན་རྟགས་བསྡུ་རུབ་བྱས་བྱས་གཞིས་ཆགས་ནང་ནས་ཡར་ཕུད་དགོས་ཡ་གི་དེ་འདྲའི་གི་ནག་ཉེས་ཆེན་པོ། གཟའ་ཕུ་སྨད་འདི་གི་དེ་འདྲའི་གི་ནག་ཉེས་ཆེན་པོ་དེ་འདྲའི་ག་རེ་བྱས་ཡོད་རེད། དེ་རྒྱ་ཆེ་བོད་མི་མང་གི་ང་འདྲ་བོ་བྱས་ན་བོད་མི་མང་གི་གོ་འདོད་འདུག་འདི་གནས་ཚུལ་བྲིས་དེ་ཚོ་གོ་དགོས་ཀྱི་ཡོད་རེད། ང་ཚོ་གི་སྐབས་དེ་དུས་ཀྱི་ནང་སྲིད་བཀའ་བློན་ལ་མཐའ་གཅིག་ཏུ་དགག་པ་ཡོད། སྐབས་དེ་དུས་ཀྱི་ནང་སྲིད་བཀའ་བློན་དང་སྐབས་དེ་དུས་ཀྱི་གཞུང་ཞབས་ནང་ལ་ཡོད་དེ་བཀའ་ཤག་ཚོ་ལ་མཐའ་གཅིག་ཏུ་དགག་པ་ཡོད། མཐའ་གཅིག་ཏུ། དེ་ཚོ་གྲས་དེ་ཚོ་མི་མང་ལ་གསལ་བཤད་བྱེད་དགོས་ཀྱི་ཡོད་རེད། མི་མང་དཀྱུས་མ་གཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཡིན་ན་རེད། ཆབ་སྲིད་ཀྱི་དབུ་ཁྲིད་ཡིན་ན་རེད། ས་གནས་ས་ཐོག་གི་གཞིས་འགོ་བརྒྱ་དཔོན་ཚོ་གི་ཕུད་ཡག་གི་དབང་ཆ་སུས་ཀྱིས་སྤྲད་ཡོད་རེད། སུས་ཀྱིས་སྤྲད་ཡོད་རེད། འདི་ངས་འདི་དྲི་བ་རང་ཡིན་ད། ང་རང་ཚོ་གཞིས་ཆགས་འདི་འདྲའི་ནང་ལོགས་ལ་འདུག་བ། སྔོན་མ་གནས་ཚུལ་བྱུང་ཡོད་རེད། རེད་བ། བརྒྱ་དཔོན་བཅུ་དཔོན་གྱིས་ཨ་ནི་བཟའ་ཚང་གཉིས་ཀྱི་བར་དུ་ནང་ལ་འཛུལ་བྱས་བཟའ་ཚང་གཉིས་ཡར་ཁ་གྱེས་བཞག་ཡ་དེ་འདྲ། ཁྱོད་རང་གི་སྐྱེ་དམན་ལ་གཏོར་གྱི་འདུག་ད་ནི་སུ་ནི་ཁྱོད་རང་གཉིས་ཨ་ནི་ཁྱོ་ག་སྐྱེ་དམན་མེད་ད་ཡི་གེ་འདི་འདྲ་སྤྲད་ཡག་གི་ལུགས་སྲོལ་འདི་འདྲ་འདུག་བ། སུས་ཀྱིས་སྤྲད་རེད་འདི་འདྲའི་དབང་ཆ་འདི་འདྲ། རྒྱ་གར་གཞུང་གི་ཁྲིམས་ཀྱིས་འདི་ཁས་ལེན་གྱི་རེད་བས། ང་ཚོ་བརྒྱ་དཔོན་གྱི་བོད་མིའི་སྒྲིག་འཛུགས་ཀྱི་བརྒྱ་དཔོན་གྱིས་སྤྲད་རེད་ཟེར་ལབ་ནས་འདི་ཁས་ལེན་གྱི་རེད་བས། སོང་ཙང་འོ་དེ་འདྲའི་གི་གནས་ཚུལ་དེ་འདྲའི་འདུག་བ། བཟའ་ཚང་གཉིས་འགྲིག་མ་ཐུབ་ན་བཟའ་ཚང་གཉིས་གཏོར་ཡག་གི་ད་ང་ཚོ་སྡིག་པའི་གི་བྱ་བ་དེ་འདྲ་ཟེར་བ། སོང་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་སྔས་མ་ག་རེ་བྱུང་ཡོད་ན། སྔས་མ་དེ་འདྲའི་སྐབས་ནང་ལོགས་ལ་མི་དེ་འདྲའི་གདོང་གཏོད་ཅིག་ཐོན་ཅིག་སྐད་ཆ་བཤད་མཁན་མེད་ཡོང་དུས་ཙམ་པ་ཨ་ནི་ཅིག་གི་མི་སོ་སོ་གི་ཅིག་གི་སོ་སོ་གི་གོ་གནས་དང་སོ་སོ་གི་རྐུབ་བཀྱག་བེད་སྤྱོད་བཏང་བྱས་མི་ཉམ་ཆུང་འདི་འདྲ་ལ་ཡང་ཐུབ་ཚོད་བཏང་ཡག་གི་ལུགས་སྲོལ་འདྲ་བོ་ཞིག་འདུག་བ། སོང་ཙང་འདི་འདྲའི་བརྒྱུད་ནས་ང་འདྲ་བོ་བྱས་ན། You are མོན་འདི་རང་ས་བསྟན་འཛིན་བདེ་ལྡན་གྱི། ང་མོན་པ་མིན་ད་བསྟན་འཛིན་བདེ་ལྡན་ལ། ཁྱེད་རང་མོན་འདི་རང་ནས་ཡིན་ནམ་ས། ང་མོན་འདི་རང་ནས་ད་རེད། ཡིན་ན་ང་མོན་པ་མིན། འོ་སོང་ཙང་དེ་འདྲ་འདྲ་བོ་ཅིག་ཡིན། དེ་ཡིན་དུས་ཙམ་པ་ང་རང་ཚོ་སུ་དང་སུ་འདྲ་བོ་ཅིག་ཡིན་ན་རེད་བ། སྤྱི་ཚོགས་གཅིག་ནས་ཕར་ཕུད་དགོས་ཀྱི་ཡོད་ན་མི་དེ་གིས་སྤྱི་ཚོགས་འདི་ལ་གནོད་པའི་ལས་ཀ་དང་། ཨ་ནི་རྒྱལ་ཁབ་འདི་ལ་ཡ་ཞེ་པོ་ཅིག་གནོད་པའི་ལས་ཀ་འདི་འདྲས་ཅིག་བྱས་ན་མ་གཏོགས། འདི་འདྲས་བྱས་པ་ཡིན་ན་རྒྱ་གར་ནང་ལོགས་ལ་ཡིན་ན་འདྲ་འདུག་འཛམ་བུ་གླིང་གི་ས་ཆ་ག་བ་ལ་ཡིན་ན་སོ་སོ་རྒྱལ་ཁབ་ལ་ཡ་གནོད་པའི་ལས་ཀ་ག་འདྲ་འདྲ་བོ་བྱས་པ་ཡིན་ན་མི་ཚེ་བཙོན་ཁང་ནང་ལ་བདག་བཞག་ནས་སོ་སོ་རྒྱལ་ཁབ་ནང་ལ་ཉར་བཞག་པ་མ་གཏོགས། སོ་སོ་རྒྱལ་ཁབ་དང་སོ་སོ་གི་སྤྱི་ཚོགས་ནང་ནས་མར་ཟླ་སྒྲིལ་བཏང་ཕུད་བཞག་པ་འདི་འདྲའི་གོ་མ་མྱོང་། ད་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་འདུག་བ། ལ་ཡ་ལ་ང་ཚོ་བོད་མི་སྦ་ར་གང་ཅིག་ཡོད་མ་རེད། བོད་མི་སྦ་ར་གང་འདི་ཡ་བདག་པོ་ཡག་པོ་རྒྱག་དགོས་རེད། རྡོག་རྩ་གཅིག་སྒྲིལ་དགོས་རེད། འདི་ཚོ་ལ་ཡ་མཐུན་སྒྲིལ་བྱེད་དགོས་དགོས་རེད། འདི་ཚོ་ལ་ཡ་ཐུགས་ཕན་གསོ་ཡ་ཆེད་དུ་ང་སྤྱི་འཐུས་སྒང་ལ་ལངས་ཀྱི་ཡོད། ང་སྲིད་སྐྱོང་སྒང་ལ་ལངས་ཀྱི་ཡོད། ང་འོས་ཤོག་རྒྱག་དཔོན་སྒང་ལ་ལངས་ཀྱི་ཡོད་ཟེར་ནས་སྐད་ཆ་བཤད་མཁན་འདི་འདྲ་མང་པོ་ཞིག་འདུག་བ། ད་ག་འདྲ་འདི་འདྲའི་མི་དཀྱུས་མ་གཅིག་དང་མི་དངོས་གནས་དྲང་གནས་ཉམ་ཆུང་འདི་འདྲས་ཅིག་ལ་ཡ་ཐུགས་ཕན་གསོ་ཡ་ཆེད་དུ་བརྒྱ་དཔོན་ལངས་ཀྱི་ཡོད་ན་འདྲ་འདུག་བཅུ་དཔོན་ལངས་ཀྱི་ཡོད་ན་འདྲ་འདུག་གཞིས་འགོ་ལངས་ཀྱི་ཡོད་ན་འདྲ་འདུག་སྤྱི་འཐུས་ལངས་ཀྱི་ཡོད་ན་འདྲ་འདུག་སྲིད་སྐྱོང་ལངས་ཀྱི་ཡོད་ན་གང་ལྟར་ཐུགས་ཕན་གསོ་མ་ཐུབ་ན་འགྲམ་པ་སྒང་ལ་མ་གཞུ་རོགས་བྱེད། སྤྱི་ཚོགས་སྒང་ནས་ཕུད་ཡག་གི་དབང་ཆ་དེ་སུས་ཀྱིས་སྤྲད་རེད། དེ་ངས་རང་བཞིན་གྱི་དྲི་བ་ཡིན་པ། རང་བཞིན་གྱི་དྲི་བ་ཡིན། སོང་ཙང་འདི་རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད་ཞུ་ཡ་གཅིག་དེ་ཡིན། མཐའ་མ་དེའི་ནང་ལོགས་ལ་ཁ་སང་ངེད་ཀྱི་ཐད་ཀར་རྒྱང་སྲིང་མཐའ་མ་གི་ཐད་ཀར་རྒྱང་སྲིང་འདིའི་ནང་ལོགས་ལ་ཨ་ནི་རང་བཙན་ལག་དེབ་སྐོར་ནང་ལོགས་ལ་མར་ཅིག་གསལ་བཤད་བྱས་ཡོད། རང་བཙན་ལག་དེབ་འདིའི་ནང་ལོགས་ལ་ཡིན་ནའི་རེད་བ། ད་རང་བཙན་ལག་དེབ་ཀྱི་དངོས་གནས་དྲང་གནས་ལོ་གཅིག་མ་འདུག་ལོ་གཉིས་མ་འདུག་ལོ་གསུམ་མ་འདུག་ཡིན་དུས་སྔོན་བརྡ་སྔོན་བརྡ་ཅིག་བཏང་། ཨ་ནི་དེ་ནས་ལོ་བཞི་པ་ལ་མ་འདུག་ན་ལོ་གཉིས་པ་ལོ་ལྔ་པ་དང་ནི་ཨ་ནི་རང་བཙན་ལག་དེབ་ཡར་བསྡུས་བཞག་གི་ཡིན་བྱས་ཡོང་དུས་ཙམ་པ། ད་བོད་པའི་སྤྱི་ཚོགས་ནང་ལོགས་ཁྱོད་རང་བོད་པ་མ་རེད། བོད་པའི་ཁོངས་གཏོགས་ནང་ལ་མ་རེད། བོད་པའི་སྤྱི་ཚོགས་ནང་ནས་མར་ཕུད་ཀྱི་ཡོད་རེད་བ། སོང་ཙང་དེ་ཚོ་དྲན་དེ་ཚོ་ག་བ་བར་དུ་ཏག་ཏག་བསྡད་ཀྱི་ཡོད་ཀྱི་རེད་བསམ་ས་རུ་ཞིག་ངས་དྲན་གྱི་ཡོད་རེད་བ། ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་བསྡད་བསྡད་མཁན་གྱི་ལྷག་པར་དུ་ང་ཚོ་འདྲ་བོ་བྱས་ན། ད་ཁ་ཐུག་ཞུ་གི་ཡོད་ད་ངས་རེད་བ། རང་བཙན་ལག་དེབ་ཀྱིས་ང་རང་ཚོ་ལ་ཞེ་པོ་ཅིག་ཐུགས་ཕན་གསོ་བཞག་ཡ་དེ་འདྲས་གལ་ཡོད་མ་རེད། ཡང་དེ་གི་ཐུགས་ཕན་གསོ་མ་སོང་བྱས་བྱས་ཞེ་པོ་ཅིག་བཤད་བཞག་ཡ་དེ་འདྲས་གལ་ཡོད་མ་རེད། ཡིན་ནའི་ང་རང་ཚོ་གི་སོ་སོ་སྒྲིག་འཛུགས་དང་སོ་སོ་གཞུང་དང་སོ་སོ་སྤྱི་ཚོགས་ལ་ཡ་དོ་སྣང་ཅིག་ལས་སེམས་ཁུར་ཅིག་བྱས་བྱས་ཨ་ནི་གལ་ཡོད་མ་རེད་ད། སྒོར་མོ་100་སྒོར་མོ་60་ཟེར་མཁན་དེ་གཅིག་བྱས་ན་མང་པོ་རེད། གཅིག་བྱས་ན་གལ་ཡོད་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡང་ཕན་ཐོགས་ཀྱི་རེད་ཟེར་བྱས་བསྡུས་བསྡད་མཁན་དེ་འདྲ་མང་པོ་ཡོད་རེད། དེ་འདྲའི་རང་བཀའ་མོལ་གནང་ནས་ཕེབས་བསྡད་པ་ཡིན་ན་སུ་གཅིག་གིས་མ་བསྡུ་བས་ན་བྱེད་ཡ་ག་རེ་ཡོད། ད་ལྟའི་སྐབས་ནང་ལོགས་ལ་བོད་མི་ས་ཡ་ད་འཛམ་གླིང་ལ་བོད་གཡུག་ནས་ད་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་རྒྱ་བོད་ད་རྒྱ་གར་བལ་ཡུལ་འབྲུག་གསུམ་བསྡོམས་པ་ཡིན་ན་འབུམ་གཉིས་དང་ཚ་འབུམ་གཉིས་མ་ཟིན་ཙམ་ཡོད་རེད་ཟེར་དེ་གོ་རེད་བ། ད་རང་བཙན་ལག་དེབ་མ་སྤྲད་མཁན་རྐྱང་རྐྱང་ཅིག་ཡར་བསྡུས་ནས་འགྲོ་བ་ཡིན་ན་རེད་བ། སྟོང་ཕྲག་60་ཅིག་ཡོད་ཀྱི་རེད། སྟོང་ཕྲག་60་ཅིག་གིས་རང་བཙན་ལག་དེབ་བསྡུས་བསྡད་མཁན་མ་གཏོགས་སྟོང་ཕྲག་60་གཞན་པ་ལྷག་མ་དེ་ཚོ་གིས་རང་བཙན་ལག་དེབ་བསྡུས་ཡོད་ཀྱི་མ་རེད། ཨ་ནི་སྟོང་ཕྲག་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཨ་ནི་མིང་དོན་མཚུངས་པའི་གི་མི་འབོར་བོད་པའི་མི་འབོར་དེ་ག་ཚད་ཡོད་རེད་ལབ་ན་སྟོང་ཕྲག་60་ཙམ་ཞིག་མི་ཤེས་མེད་བྱས་བྱས་ཨ་ནི་འཛམ་གླིང་སྡིངས་ཆ་སྒང་ལ་གསལ་བསྒྲགས་བྱས་འགྲོ་བསྡད་ཡ་ཡིན་ན། ཆབ་སྲིད་འགོ་ཁྲིད། སོང་ཙང་འདི་ཚོ་དྲན་འདི་ཚོ། མ་འོངས་པ་སྤྱི་ཟླ་གསུམ་པ་ནང་ལ་སྤྱི་འཐུས་གྲོས་ཚོགས་ཚོགས་ཡོང་དུས་སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་འཐུས་ཚོ་གིས་ངེས་པར་དུ་འདི་སྒང་ལོགས་ལ་བགྲོ་གླེང་ཅིག་གནང་བྱས་ངེས་པར་དུ་བཀག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨེ་འདྲ་བྱས་པ་ཡིན་ན། མ་འོངས་པ་རྒྱལ་རབས་ནང་ལོགས་ལ་བོད་མི་རིགས་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་རྩ་དོན་ཁོ་རང་ལ་གནོད་ཡག་གི་ལས་ཀ་མ་གཏོགས་འདི་གི་ཕན་ཡག་གི་ལས་ཀ་གང་ཡང་ཡོད་མ་རེད། འདི་གི་རྒྱབ་མདུན་གྱི་དམིགས་ཡུལ་དེ་ངས་ཐད་ཀར་ཞུས་པ་ཡིན་ན། ད་ད་ལྟའི་སྐབས་ནང་ལོགས་ལ་དུམ་བུ་གཉིས་ཡོད་རེད། དུམ་བུ་གཉིས་ནང་ནས་མི་མང་པོ་ཅིག་གིས་རྩ་ཁྲིམས་ལག་དེབ་2021་ནང་ལ་རྩ་ཁྲིམས་ལག་དེབ་བསྡུས་ཡོད་མ་རེད། གསལ་པོ་ཡིན། སོ་སོ་ཡིན་ན་ཡང་ཧ་གོ་གི་ཡོད། ད་སུ་སུ་གིས་བསྡུས་ཡོད་མ་རེད། སུ་སུ་གིས་བསྡུས་ཡོད་མ་རེད། ག་རེ་བྱས་ནས་བསྡུས་ཡོད་མེད་པ་དེ་ངས་ཧ་གོ་གི་ཡོད། གང་ཟེར་ན་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་ད་ལྟ་ཐུག་ཐུག་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་བཙན་བྱོལ་བོད་མི་མང་ལ་ཐུགས་ཕན་གསོ་ཡག་ཆེད་དུ་ལ་ཁོ་རང་གི་ངོས་ནས་ནི་འཐབ་རྩོད་དང་ཐབས་ཤེས་དང་ལས་དོན་གལ་སྐུ་ཅིག་མེད་པ་ལ་ཨ་ནི་མི་མང་གི་ད་ལྟ་དཀའ་ལས་བརྒྱབ་བཞག་ནས་བསྡུས་བཞག་པའི་དངུལ་འདི་དང་། ཟུར་པ་བཀའ་ཤག་ཟུར་པ་དང་སྲིད་སྐྱོང་ཟུར་པ་སྐུ་ངོ་བློ་བཟང་སེང་གེ་གིས་སྐུ་ལས་བསྐྱོན་བྱས་ཨ་ནི་པེ་ཤག་བསགས་བཞག་པ་དེ་ཚོ་གཏོར་བཤིག་བཏང་ཡག་དེ་མ་གཏོགས་དེ་འདྲའི་ཅིག་ཡིན་པ་ཡིན་ན་ད་རིང་ང་ཚོ་རྩ་ཁྲིམས་ལག་དེབ་ཁོ་རང་བསྡུ་གི་མེད་བྱས་བྱས། སོ་སོ་སོ་གི་འདི་རེད་བ། ད་སོ་སོ་སོ་གི་བསམ་སྤྱོད་རེད་བ། སོང་ཙང་འདི་འདྲའི་སྒང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་ད་གདེང་སྤོབས་གདེང་ཚོད་ར་གདེང་སྤོབས་ཅིག་ག་རེ་རྒྱག་དགོས་ལབ་པ་ཡིན་ན། ད་ལན་མ་བསྡུ་མཁན་ཚང་མ་ལོ་ང་ལ་མ་དགའ་མཁན་དེ་ཚོ་གིས་རང་བཙན་ལག་དེབ་ཀྱི་དངུལ་བསྡུ་གི་མི་འདུག་ང་ལ་རྒྱབ་སྐྱོར་བྱེད་མཁན་དང་ང་ལ་དགའ་མཁན་དེ་ཚོ་གིས་རྩ་ཁྲིམས་ལག་དེབ་དང་རང་བཙན་ལག་དེབ་ཀྱི་དངུལ་དེ་བསྡུས་ནས་འགྲོ་གི་རེད། སོང་ཙང་ལོ་བཞིའི་རྗེས་ལ། ངས་ཀྱི། ང་ལ་མ་དགའ་མཁན་དེ་ཚོ་གི་མ་བསྡུ་མཁན་དེ་ཚོ་གི་རྩ་ཁྲིམས་ལག་དེབ་ཡར་བསྡུས་པ་ཡིན་ན་ལོ་དྲུག་པ་ལྔ་པ་འདི་སྒང་ལོགས་ལ་འོས་བསྡུ་སླེབས་འགྲོ་གི་རེད། 2026་སྒང་ལ་འོས་བསྡུ་སླེབས་འགྲོ་གི་རེད། འོས་བསྡུ་སྐབས་ནང་ལོགས་ལ་རང་དབང་མེད་པ་ད་ང་ཐོབ་ཡ་ཡིན་པ་རེད། རྩིས་བརྒྱབ་ཚར་བ། རྩིས་ནོར་བ་རེད། ངས་རྩིས་ནོར་བ་རེད་ཞུ་ཡ་ཡིན་ད། དེ་རྩིས་ནོར་བ་རེད། འོ་དེ་ངས་ད་གནས་སྐབས་སུ་རིང་ག་ང་དེ་ག་རང་ཞུ་ཡ་ཡིན། འདི་རྗེས་ལ་ཡང་། འདི་དང་འདྲ་བ་གི་གནས་ཚུལ་ག་རེ་འདྲ་སླེབས་ཀྱི་ཡོད་ན་མི་མང་ཚོ་ལ་ཡང་གསལ་བསྒྲགས་བྱས་བྱས་གསལ་བཤད་བྱས་བྱས་མུ་མཐུད་འགྲོ་ཡ་ཡིན། ད་རེས་ཡང་བར་ཆད་རོགས་སུ་འདུག་ཁ་པར་སླེབས་ཀྱི་འདུག་འདྲ་མ་འདྲ་སླེབས་ཀྱི་འདུག་སོང་ཙང་འདི་གི་དགོངས་དག་ཐུགས་བདེ་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ། ད་དེ་རེས་ངས་དྲི་བ་འདི་འདྲ་ལེན་གྱི་མེད། དྲི་བ་ཁ་ཤས་ཅིག་ལ་ནི་ངས་ལན་བརྒྱབ་ཚར་ཡིན། སོང་ཙང་དྲི་བ་འདི་འདྲ་གང་ཡང་ལེན་གྱི་མེད། རྣམ་པ་ཚོ་གི་འདི་དེ་རིང་གི་ཐད་ཀར་རྒྱང་སྲིང་འདི་གང་མང་མང་བརྒྱུད་སྐུར་ཅིག་གནང་བཞག་རོགས་བྱེད། ལ་དྭགས་མི་མང་དངོས་གནས་དྲང་གནས། མི་མང་གི་ཨམ་ཅོག་ནང་ལོགས་ལ་ངེད་ཀྱི་ཚོར་བ་དང་ངེད་ཀྱི་བསམ་ཚུལ་དེ་ཁོ་རང་ཚོ་གིས་ཉན་ཐུབ་པ་དང་གོ་ཐུབ་པ་བྱུང་བ་ཡིན་ན་ཁོ་རང་ཚོ་ལ་ཚེས་26་ནང་ལ་འོས་བླུགས་པའི་སྐབས་ནང་ལོགས་ལ་ཁེ་ཕན་ཏན་ཏན་འགྲོ་གི་རེད་བསམ་ས་རོགས་ཞིག་དྲན་གྱི་ཡོད་རེད་བ། སོ་སོ་ཁེ་ཕན་འགྲོ་བ་ཡིན་ན། མི་མང་ལ་ཕན་པ་ཡིན་ན། འོས་ཤོག་གཅིག་གིས་མི་མང་ལ་ཕན་པ་ཡིན་ན་དེ་མི་མང་ལ་ཕན་པ་རེད་བ། འོས་ཤོག་གཅིག་གིས་མི་མང་ལ་གནོད་པ་ཡིན་ན་དེ་ཆོ་མེད་རྒྱུ་རེད་བ། སོང་ཙང་དེ་གི་གང་མང་མང་བརྒྱུད་སྐུར་བྱས་བཞག་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་སྐུ་ཁམས་བཟང་། ན་ཚ་མ་ཡོང་བ་ཞུ། མི་ཚེ་ནང་ལོགས་ལ་དངོས་གནས་དྲང་གནས་བཀའ་བར་ཆད་ཚང་མ་ཟློག་པ་ཞུ། བྱ་བ་ལམ་འགྲོ་ཆུ་རྒྱུག་རྒྱུག་རྒྱུག་པ་ཞུ། ཨ་ནི་ཚང་མ་ལོ་ལ་སྙིང་གཏིང་ནས་བརྩེ་བ་ཡོད་ད། སྙིང་གཏིང་ནས། Love you all. Bye bye. བོད་རྒྱལ་ལོ། བོད་རྒྱལ་ལོ།